འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་ཤོག་གྲངས་བྱས་པ་ཡིན་ན་224། ཤོ་ལོ་ཀ་46པ་དེ་སླེབས་བསྡད་ཤག་ཤོག་གྲངས་224། ཤོ་ལོ་ཀ་46པ། འོ་ལགས་སོ། ཚང་མས་ཀུན་སློང་ཡག་པོ་ཞིག་བཅོ་རོགས་གནང་། ཨོ་ཡ། ཐུགས་རྗེ་ཆེ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པད་མོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་བགྱིད་པ། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས། ཆོས་སྐྱོང་སྲུང་མའི་ཚོགས་ལ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། ཨོ་ཡ། མཎྜལ། ཨོ་ཡ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། ཨོ་ཡ། ད་ང་ཚོ་མཎྜལ་ཕུལ་ཚར་བ་བྱས། ད་སངས་རྒྱས་ཆོས་ཚོགས་མ་དེ་ཡག་པོ་ཅིག་གསལ་བཏབ་ན། སངས་རྒྱས་ཆོས་ཚོགས་མ་སྐྱབས་འགྲོ་སེམས་བསྐྱེད་དེ་ཡག་པོ་ཅིག་གསལ་བཏབ་ན་རེད་བ། ཨ་ནི་སྐྱབས་འགྲོ་དེ་ལ་མང་པོ་ཞེ་པོ་ཡོད་རེད་དེ། སྐབས་སུ་བབ་པའི་ང་ཚོ་སྐྱབས་འགྲོ་གསལ་བཏབ་པའི་སྐབས་ལ། ཨ་ནི་ཐེག་པ་ཆེན་པོའི་གི་ད་སྐྱབས་འགྲོ་དགོངས་པ་བཞེས་རེད་བ། ཐེག་པ་ཆེན་པོའི་སྐྱབས་འགྲོ་ཞུ་ཡས་དེ་སྐྱབས་འགྲོ་དེ་ལ་ད་རྒྱུའི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་ཡོད་རེད་རེད་བ། ཨ་ནི་སྐྱབས་དེ་ལ་ཨ་ནི་འབྲས་བུའི་སྐྱབས་དང་རྒྱུའི་སྐྱབས་གཉིས་ཡོད་རེད། ད་ལྟ་ང་ཚོ་སྐབས་སུ་བབ་པའི་སྐྱབས་དེ་ང་རང་ཚོ་ལ་ཐོབ་པར་བྱེད་ཀྱི་སྐྱབས་དེ་འབྲས་བུའི་སྐྱབས་རེད་རེད་བ། འབྲས་བུའི་སྐྱབས་ལབ་ཡས་དེ་ང་ཚོ་སངས་རྒྱས་ཀྱི་སོ་སོ་ལ་སོ་སོའི་གི་ཐོབ་པའི་གི་སྐལ་བ་ཅིག་ཡོད་རེད་བ། སོ་སོ་སེམས་ཅན་རེ་རེ་ལ་ཐོབ་པའི་གི་སོ་སོ་སྐལ་བ་ཅིག་ཡོད་རེད། སེམས་ཅན་རེ་རེ་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་ཅིག་ཡོད་རེད། འདི་ལ་འབྲས་བུའི་སྐྱབས་གསུང་གི་རེད། རེད་བ། དཔེར་ན་ང་ལ་བརྟེན་ནས་རྣམ་པ་ཚོ་སོ་སོ་གི་ཐོབ་པའི་གི་སངས་རྒྱས་ཅིག་ཡོད་རེད། འདི་ལ་ང་ལ་བརྟེན་ནས་རྒྱུ་སྐྱབས་རེད། རེད་བ། ཁྱེད་རང་ཚོ་ཁྱེད་རང་ཚོ་ལ་བརྟེན་ནས་འབྲས་སྐྱབས་གསུང་གི་རེད། མཁྱེན་སོང་། རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་ཁྱད་པར་དེ་རེད། རྣམ་པ་ཚོ་ལ་བརྟེན་ནས་ང་ཡང་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་འདི་རྒྱུ་སྐྱབས་ཆགས་བསྡད་རེད། གང་ཡིན་ཟེར་ན་ང་རང་ཚོ་རྒྱུ་ཐ་དད་པ་རེད་བ། རེད་བ། རྒྱུ་ཐ་དད་པ། མི་ཐ་དད་པ་ཡིན་ཙང་རྣམ་པ་ཚོ་ལ་བརྟེན་ནས་ངེད་ཀྱི་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་རྒྱུ་སྐྱབས་ཆགས་བསྡད་ཡོད་རེད། ང་རང་ང་རང་ལ་བརྟེན་ནས་ང་རང་སངས་རྒྱས་ཀྱི་གོ་འཕང་འདི་འབྲས་སྐྱབས་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཏག་ཏག་འགྲིག་གི་འདུག་ཨེ། རྣམ་པ་ཚོ་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་འདི་རྣམ་པ་ཚོ་ལ་བརྟེན་ནས་འབྲས་སྐྱབས་རེད། ང་ལ་བརྟེན་ནས་རྒྱུ་སྐྱབས་རེད། འོ་ཕར་ཚུར་ཨ་ལོ་གས་འོ་འདི་རེད་དགོངས་པ་བཞེས། ད་འདི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་བསམ་བློ་བཏང་གི་ཡོད་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སོ་སོ་གི་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་དེའི་ཕྱིར་དུ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པའི་བསམ་བློ་དེ་རོགས་སུ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་སྐྱབས་འགྲོ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད། འགྲིག་སོང་ཨ། འོ་འདི་བྱས། ད་ཐེག་པ་ཆེན་པོ་སྐྱབས་འགྲོ་དང་ཆགས་པ་རེད་དེ། ད་ག་ས་ད་ཆོས་ཐེག་པ་ཆེན་པོ་དགོས་རེད་མ་གཏོགས། ཨ་ནི་མི་ཐེག་པ་ཆེན་པོ་ཡིས་འགྲིག་གི་མ་རེད་གསུངས་རེད་བ། ཆོས་ཐེག་པ་ཆེན་པོ་ཆགས་དང་མ་ཆགས་ལབ་མཁན་དེ་ཀུན་སློང་གི་སྒོ་ནས་འགྲོ་དགོས་རེད། མཁྱེན་སོང་། ང་ཚོ་དུ་མི་དེ་བི་ལི་ཡ་ནེར་རེད་དང་མི་ལི་ཡ་ནེར་རེད་ལབ་ཡས་དེ། ཁོ་ལ་མི་ལི་ཡ་ནེར་ཆགས་ཡས་ཀྱི་དངུལ་འདུག་དང་མི་འདུག་བི་ལི་ཡ་ནེར་ཆགས་ཡས་ཀྱི་པེ་ཤ་དེ་འདུག་དང་མི་འདུག་དེ་ལྟ་དགོས་རེད་མ་གཏོགས། མི་དེ་སྐྱོ་བོ་ཞེ་པོ་རེད་ཤག་ཁོ་ད་བི་ལི་ཡ་ནེར་ཡིན་ས་མ་རེད། མི་དེ་དཔེ་རྒྱགས་པ་རེད་ཤག་ཁོ་བི་ལི་ཡ་ནེར་རེད་ཤག་མི་གི་གཟུགས་པོ་ལ་བལྟས་ནས་མི་ལི་ཡ་ནེར་དང་བི་ལི་ཡ་ནེར་ལབ་དགོས་མ་རེད། ཁོ་ལ་ཡོད་པའི་རྒྱུ་ལ་བརྟེན་ནས་བཞག་དགོས་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་གི་ཆོས་འདི་ཐེག་པ་ཆེན་པོའི་ཆོས་དུ་འགྲོ་དང་མ་འགྲོ་ལབ་མཁན་འདི། ཨ་ནི་ཀུན་སློང་གི་ཁྱད་པར་གྱི་ཐོག་ནས་འགྲོ་དགོས་པ་རེད། ད་ཀུན་སློང་ག་འདྲས་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ། ཨ་ནི་ངས་བྱང་ཆུབ་ཀྱི་སེམས་བསྐྱེད་པར་ཤོག་ཟེར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུང་ཡས་ཀྱི་བསམ་བློ་འདི་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བྱེད་པའི་གི་ཆོས་འདི་ཐེག་པ་ཆེན་པོའི་ཆོས་སུ་ཕྱིན་པ་རེད། ད་དེ་རིང་སྐབས་སུ་བབས་པའི་ང་རང་ཚོ་ཐེག་པ་ཆེན་པོའི་ཆོས་སྒྲུབ་དགོས་པའི་དོན་དག་ག་རེ་རེད་ལབ་པ་ཡིན་པ་ཡིན་ན། འགྲོ་བ་རིགས་དྲུག་མ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་ཞིག་སྐྱེ་དགོས་པ་རེད་བ། སྐྱེ་ཡས་ཀྱི་དོན་དག་ལ་རེད་བ། ད་མ་སེམས་ཅན་ཐམས་ཅད་ལབ་ཡོང་དུས། མ་བྱས་མ་མྱོང་བའི་ཨ་ནི་སེམས་ཅན་གཅིག་ཀྱང་མེད་གསུང་གི་ཡོད་རེད། དེ་ལ་བརྟེན་ནས་དེ་རིང་གི་ཉིན་མོ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། གནས་སྟངས་ཆགས་དགོས་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཞེ་ས་མ་བྱུང་ན་ཨ་མ་ལགས་དེ་ཆུང་ཆུང་ལ་ཞིང་ལ་ཕེབས་པ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་མངོན་ཤེས་ཀྱིས་བརྟགས་ནས་ངའི་ཨ་མ་འདི་ག་པར་སྐྱེས་འདུག་བརྟག་དཔྱད་བྱེད་ཡོང་དུས། ཨ་ནི་གནས་35་ལྷ་ཡི་ཞིང་ད་གནས་32་ཀྱི་ལ་སྐྱེས་པ་འདི་ཁོང་གིས་མཁྱེན་ནས་ཨ་མའི་གི་དྲིན་ལན་འཇལ་ཡས་ཀྱི་དོན་དག་ལ་ཨ་ནི་ཡ་གི་ད་ལྷ་ཡུལ་ལ་ཕེབས་པ་རེད། ལྷ་ཡུལ་ལ་ཕེབས་ནས་ཟླ་བ་3་བཞུགས་ཡོད་རེད། ཟླ་བ་3་ཡོད་པ་ད་མི་ཁྲི་ཕྲག་མང་པོ་དགེ་སློང་གི་དགེ་འདུན་དང་འདི་འདྲ་དེ་ད་མང་པོ་ཁྲི་ཕྲག་མང་པོ་ལ་ད་ཆོས་གསུངས་པ་འདི་ནང་ལ་ཨ་མ་དེ་ནང་ལ་སྐྱེས་བསྡད་ཡོད་རེད། འོ་དེ་འདྲའི་ཅིག་གི་ཨ་མ་ལ་ད་ཐར་པ་ཐོབ་པའི་གི་ས་བོན་ཚང་མ་ཡོད་པ་བྱས། ཨ་ནི་འདི་སྒང་ལ་ཆུ་དང་ལུད་བླུག་མཁན་དེ་མ་རག་པ་ལ་བརྟེན་ནས་ཨ་མ་ཐར་པ་ཐོབ་ཐུབ་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡར་ཕེབས་ཆོས་གསུངས། ཨ་ནི་ཆོས་གསུང་ཡས་ཀྱི་ད་ཆུ་དང་ལུད་བླུགས་པ་ལ་བརྟེན་ནས་ཨ་ནི་ཐར་པའི་ས་བོན་དེ་ཡར་བསྐྲུན་ནས་ཨ་ནི་ཐར་པ་ལས་ཐོབ་པར་བྱས་ཡོད། དེ་འདྲའི་ཅིག་གི་ད་དྲིན་ལན་འཇལ་བ་ད་འཇལ་བ་ཡིན་ཙང་ཨ་ནི་ཉི་མ་ཟླ་བ་3་ཡ་གི་ལྷ་ཡུལ་ལ་བཞུགས་ནས་ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་ཡང་ལྷ་ཡུལ་ལས་མར་ཕེབས་པའི་དུས་ད་ཉིན་མོ་འདི་ཡིན་ཙང་ཨ་ནི་ལྷ་ལས་བབས་པའི་དུས་ཆེན་གསུངས་པ་རེད། མཁྱེན་སོང་། དེ་ཡོད་དུས་ང་རང་ཚོ་ཁ་སང་ཀྱང་ང་ཚོ་ཐེངས་མ་ཞིག་བཀའ་མོལ་བྱུང་བ་རེད། རེད་བ། Mother's Day སྲུང་བརྩི་བྱས་པ་ཡིན་ན་དེ་རིང་ཉིན་མོ་ཅིག་སྲུང་བརྩི་བྱེད་དགོས་རེད་ཟེར་ནས་ང་ལ་རྒན་ལགས་ཀྱིས་གསུངས་རེད། ད་འདི་ཅིག་རྒྱུ་མཚན་ཅིག་འདུག་བ། རེད་བ། ཨ་མའི་གི་དྲིན་ལན་འཇལ་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་པ་རེད་མ་གཏོགས་མ་ཡི་དྲིན་ལན་འཇལ་མ་དགོས་ན་ཧ་ལམ་ཕེབས་ས་མ་རེད་བ། ཇི་ལྟར་ནི་མི་ཆོས་གསུང་ས་ག་པར་ཡིན་ན་ཕེབས་ཀྱི་རེད་དེ། ཨ་ནི་ང་རང་ཚོ་ལ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ང་རང་གི་ད་བྱམས་པ་དང་སྙིང་རྗེ་གི་ད་སོན་དང་པོ་ང་ལ་གསོས་བཏབ་མཁན་དེ་ཨ་མ་ལགས་རེད་གསུངས་ནས་ཡང་ཡང་གསུངས་གནང་གི་འདུག་བ། འོ་འདི་ཡོད་དེ་ཨ་མ་ཡི་དྲིན་ལན་འཇལ་དཔེ་གལ་ཆེན་པོ་རེད། ཨ་མ་ཡི་དྲིན་ལན་འཇལ་ལབ་དུས་ཡང་པ་ཕ་ཡི་དྲིན་ལན་འཇལ་མི་དགོས་མ་རེད། མཁྱེན་སོང་ངས། དེ་ལྟར་ཕ་མ་གཉིས་ཀ་ཨ་མ་ལབ་མཁན་དེ་མ་སེམས་ཅན་ཐམས་ཅད་གསུང་ཡས་དེ་མ་བྱས་མ་མྱོང་བའི་སེམས་ཅན། སོ་སོ་ལ་དྲིན་གྱིས་མ་བསྐྱངས་པའི་གི་སེམས་ཅན་གཅིག་ཀྱང་མེད་པ་ཡིན་ཙང་ཨ་ནི་མ་སེམས་ཅན་དྲིན་ཅན་ཕ་མ་གསུང་གི་ཡོད་རེད་བ། དྲིན་ཅན་ཨ་མ་གཅིག་པུ་གསུང་གི་མ་དྲིན་ཅན་ཕ་མ་གསུང་གི་འདུག་བ། དེ་ཡོད་དུས་ང་རང་ཚོ་ཕན་འདོགས་པའི་གཞི་ལ་སྤྱིར་བཏང་ནི་བསོད་ནམས་བསགས་པའི་ཞིང་འདི་བླ་མ་དང་སངས་རྒྱས་དེ་ཚོ་བཞག་གི་རེད། མཁྱེན་སོང་ངས། ཕན་འདོགས་པའི་ཞིང་ལ་དྲིན་ཅན་ཕ་མ་བྱ་དགོས་རེད། མཁྱེན་སོང་ངས། ཕན་འདོགས་པའི་ཞིང་ད་མཛོད་ནང་ལ་ཡོད་རེད། ཕན་འདོགས་པ་དང་ཡོན་ཏན་ཞིང་གསུངས་ཡོད་རེད། ཕན་འདོགས་པའི་ཞིང་འདི་ཕ་མ་བཞག་ཨ་ནི་ཡོན་ཏན་གྱི་ཞིང་དང་ཨ་ནི་བསོད་ནམས་བསགས་པའི་ཞིང་འདི་བླ་མ་དང་སངས་རྒྱས་བཞག་དགོས་རེད། འདི་ཡོད་དུས་ཕན་འདོགས་པའི་ཞིང་ཡིན་ལབ་དུས་ཞིང་ཁ་ནས་ནི་གཅིག་སྐྱེས་ནས་ཕན་འདོགས་པའི་ཞིང་ཡིན་གསུང་ཡ་རེད་མ་གཏོགས་ཕན་མ་ཐོགས་པའི་ཞིང་ཁ་དེ་ལ་ཨ་ནི་འདི་ང་ལ་ཕན་ཐོགས་པ་རེད་ཟེར་ནས་གསུང་གི་མ་རེད་བ། མཁྱེན་སོང་། ཕན་འདོགས་པའི་ཞིང་གསུང་ཡས་དེ། སོ་སོ་ལ་ཅིག་དངོས་གནས་བརྩེ་བས་བསྐྱངས་རེད་བ། མ་ཟ་མ་འཐུང་། ཅིག་ལག་པ་ལག་ལྕགས་རྐང་ལྕགས་འདི་འདྲས་མ་ཡོང་རྒྱུའི་ཆེད་དུ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་འདི་འདྲས་ཅིག་གི་ཚད་མེད་སྐྱེས་བུ་རེད་བ། སྒྲིབ་གཉིས་མཐའ་དག་སྤངས་པའི་ད་སྒྲིབ་པ་ཐམས་ཅད་སྤངས་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པའི་གི་དེ་འདྲས་ཅིག་གི་སངས་རྒྱས་ཀྱི་ཕ་མའི་གི་དྲིན་ལན་འཇལ་ཡས་དོན་དག་ལ་ཡར་ཕེབས་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་ད་ཡིན་ད་ཡིན་ཟེར་ནས་ཕ་མ་ཡོད་མཁན་ཡིན་པ་ད་དེ་བས་ཀྱང་ཞབས་ཕྱི་ཞུ་དགོས་རེད། ཕ་མ་མེད་མཁན་ཡིན་པ་ཡིན་ན་ཕ་མའི་གི་དྲིན་ལན་དེ་ཚོ་བསམ་བློ་བཏང་། ཕ་མ་ཡིས་ང་ལ་འདི་འདྲ་ཞིག་སྲུང་སྐྱོབ་བྱས་ཤག་གསོ་སྐྱོང་བྱས་ཤག་ཨ་ནི་ཁྱེད་རང་ག་བ་སྐྱེས་ཡོད་པ་ཡིན་པ་ཡིན་ན་སྐྱེ་བ་ནས་སྐྱེ་བ་ཨ་ནི་ཆོས་འཕྲད་པ་དང་། མཚན་ལྡན་འཕྲད་པ་འོ་དེ་འདྲ་ཞིག་ཡོང་བའི་ང་ཚོ་སྨོན་ལམ་ཞིག་བཏབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་མ་སེམས་ཅན་ཐམས་ཅད་གསུང་ཡས་དེ་ལ་ཨ་ནི་ཏག་ཏག་རིག་གི་ཡོད་ས་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་བཞེས་ན། རེད་བ། ད་ང་རང་ཚོ་ཚོགས་ཕུལ་གྱི་རེད། རེད་བ། མཆོད་པ་ཕུལ་གྱི་རེད། དཔེ་ཡག་པོ་རེད། དེ་ལས་ཀྱང་ཚོགས་ཕུལ་མཆོད་པ་ཕུལ་ཕྱག་ཕུལ་དེ་བྱས་ཏེ་ཁོ་བསོད་ནམས་ཀྱི་རྒྱབ་རྟེན། བསོད་ནམས་ཀྱི་རྒྱབ་རྟེན་ལབ་ཡས་དེ་ང་རང་ཚོ་གི་སེམས་རྒྱུད་ད་གོང་འཕེལ་དུ་འགྲོ་ཡས་ཀྱི་རྒྱབ་རྟེན་གྱི་ཚུལ་བསམ་བློ་བཏང་དགོས་རེད། རེད་བ། གཙོ་བོ་འདི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་བཞག་པའི་གི་ལམ་ཁ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་བཞག་པའི་གི་ལམ་དང་ལུགས་སྲོལ་སོ་སོ་ལ་ང་ཚོ་འགྲོ་ཐུབ་པ་ཡིན་པ་ཡིན་ན། དེ་ནས་ལམ་ཁ་སླེབས་ས་དེ་ཏག་ཏག་སླེབས་དགོས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མེས་ཀྱི་ཨ་མ་གི་དྲིན་ལན་འཇལ་བའི་དོན་དག་ལ་འདི་འདྲས་ཀྱི་སྐུ་ལས་བསྐྱོན་ཡོད་པ་ཡིན་ན། ང་རང་ཚོའི་ངོས་ནས་ཀྱང་གང་ཐུབ་ཅི་ཐུབ་ཞུ་དགོས་ཀྱི་རེད། ད་ཞུ་དགོས་རེད་ལ་དེ་རྣམ་པ་ཚོ་ད་ཡིན་ཞུ་གི་རེད། ད་ཞུ་མེད་ལབ་ཀྱི་མེད་རེད་བ། ངའི་ངོས་ནས་ཁྱེད་ཀྱི་ཞབས་ཕྱི་ཞུ་ཐུབ་ཡོད་མ་རེད་རེད་བ། ཡིན་ན་ཡང་ད་ག་དུས་ཡིན་ན་ཨ་མ་ལགས་ག་དུས་ཡིན་ན་སྨོན་ལམ་རྒྱག་གི་ཡོད། ད་པཱ་ལགས་ད་ཆུང་ཆུང་ནས་གྲོངས་པ་རེད་རེད་བ། པཱ་ལགས་ཀྱི་བརྩེ་བ་ད་རག་མྱོང་མྱོང་ལབ་ན་ད་ང་སྡུག་ཅག་རེད་དེ། རག་ད་མྱོང་རེད། ཡིན་ན་ཡང་ད་ལྟ་ནང་བཞིན་ད་ཅིག་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དུས་ཚོད་ཞེ་དྲག་རག་ཡོད་མ་རེད། རེད་བ། ད་ལྟ་ཨ་མ་ལགས་ཤི་ཡོད་བསྡད་པ་ཡིན་ཙང་ནི་ག་དུས་ཡིན་ན་ཅིག་ཅི་འགྲིག་མི་འགྲིག་ག་རེ་བཤད་པ་ཡིན་པ་ཡིན་ན་ཡང་ད་ཨ་མ་ཁྱེད་རང་ལ་གང་བྱས་པ་འདི་གི་ད་དྲིན་ལན་གསབ་པ་ཤོག་ཟེར་ནས་འོ་དེ་འདྲས་ཅིག་སྨོན་ལམ་རྒྱག་གི་ཡོད། རྣམ་པ་ཚོ་ཡང་དེ་ནང་བཞིན་རེད་བ། དགོངས་པ་ཞིག་བཞེས་ཐུབ་པ་ཡིན་ན། ད་ལྟ་ཕ་མ་ཡོད་པའི་རིང་ལ་ཕ་མ་ལ་སེམས་པ་སྐྱོ་མ་བཅུག་ཡ་དང་རེད་བ། ཕ་མ་གི་ཞབས་ཕྱི་སྒྲུབ་ཐུབ་ཡ་དེ་དཔེ་གནད་འགག་ཆེན་པོ་རེད་ད། རེད་བ། དེ་མིན་པ་ཅིག་ཉི་མ་གཅིག་ཕ་མ་ད་ཁོ་སྐྱེས་པའི་ཐ་མ་ཤི་འགྲོ་གི་རེད། ཤི་བའི་སྐབས་ལ་འགྱོད་པ་ཡོད་མ་རེད། འདས་པའི་རིང་ལ་ངས་གང་ཐུབ་ཅི་ཐུབ་བྱས་པ་ཡིན། ད་སྐྱེས་པའི་ཐ་མ་འཆི་བ་ནི་ཁོ་ཆོས་ཉིད་རེད། འདུས་པ་བྲལ་ཞིང་བསགས་པ་མ་ལུས་ཚེ། མཐོན་པོའི་མཐའ་ཀུན་སྐྱེས་པའི་ཐ་མ་འཆི་གསུངས་ཚར་བ་ད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཨ་ནི་རྩྭ་མཆོག་གྲོང་ལ་ཨ་ནི་ཅིག་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད་བ་ད། ད་ང་རང་ཚོར་ད་ཡིན་ད་ཡིན། འོ་དེ་འདྲའི་ཅིག་གི་བསམ་བློ་གི་ཐོག་ནས་ནི་ང་རང་ཚོ་ཕ་མ་ད་ལྟ་སྐུ་འཚོ་བཞུགས་ཡོད་མཁན་ཕ་མ་ཚོ་ལ་ཞབས་ཕྱི་ཡག་པོ་ཞིག་ཞུ་ཐུབ་པ་ཡིན་པ་ཡིན་ན། ལྷ་ལས་བབས་པའི་དུས་ཆེན་འདི་རེད་ད། མཁྱེན་སོང་ངས། སངས་རྒྱས་བཅོམ་ལྡན་འདས་སྟོན་བཞག་པའི་ལམ་ཁ་དེ་ལ་ང་ཚོ་ཕྱིན་པ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་དྲན་འདི་རེད། ཕ་མ་ལ་ཕན་འདོགས་པའི་ཞིང་ལ་ཕན་འདོགས་བྱེད་ཐུབ་པ་ཡ་འདི་རེད། རེད་བ། བླ་མ་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་པ་བྱུང་རེད། མཁྱེན་སོང་ངས། ཉི་མ་ངས་ཞུས་མྱོང་རེད་བ། ནི་ཁ་ཤས་ཇི་ལྟར་ནི་མི་སྡུག་ཅག་རེད་དེ་ལབ་ཀྱི་མེད་དེ། ཕ་མ་ལ་ཡག་པོ་མ་བལྟ་བ་བྱས། ཨ་ནི་ཡ་གི་སངས་རྒྱས་ཀྱི་སྐུ་བཞེངས་ཡ་དོན་དག་ལ་འབུམ་འབུམ་ཕུལ་མཁན་དེ་འདྲ་འདུག་ལབ་ཀྱི་འདུག་རེད་བ། འདི་ག་འདྲས་རེད་ས། ད་འདི་ཁ་ཐུག་བསམ་བློ་བཏང་པ་ཡིན་པ་ཡིན་ན་མི་འབུམ་འབུམ་ཕུལ་བ་འོ་རེད། ཕར་ཕྱོགས་ལ་ཕན་གྱི་རེད་དེ། སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཏག་ཏག་རེད་ཡོད་མ་རེད་ཞུ་གི་ཡོད་རེད་བ། གལ་སྲིད་སངས་རྒྱས་བཅོམ་ལྡན་འདས་གསུང་བྱུང་གི་ཡོད་པ་ཡིན་པ་ཡིན་ན། ངས་སྐུ་བཞེངས་དགོས་མ་རེད། ཁྱེད་རང་ཕ་མ་ལ་ལྟ་ཟེར་ནས་ཏན་ཏན་གསུང་དགོས་རེད་ད། རེད་མ་རེད། ང་ཚོ་སྐབས་རེ་འདི་ཡོང་གི་འདུག་བ། ཕ་མ་ལ་ད་འཇིག་རྟེན་ཆོས་བརྒྱད་རེད་ད། ངས་ཞུ་ཐུབ་ཀྱི་མེད། ངས་ལྟ་ཡོང་དུས་འཇིག་རྟེན་ཆོས་བརྒྱད་བཟོ་འདྲ་མཐོང་གི་འདུག་བ། རེད་བ། ང་རང་ཚོ་ལྟ་ཡོང་དུས་ཕ་མ་འདི་སྡུག་པོ་མྱངས་བསྡད་ཡོད་རེད། ཨ་ནི་ཕ་གི་མིང་གི་དོན་དག་ལ་ད་སྐུ་བཞེངས་མཆོད་རྟེན་བཞེངས། ཕ་རོལ་པོ་ལ་ཕན་གྱི་ཡོད་རེད་དེ། སོ་སོ་རང་ཉིད་ལ་ཕན་ཐོགས་ཡོད་མ་རེད་བ་ད། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ཡོད་རེད། དྲིན་ཆེན་ཕ་མ་དེ་མྱངས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བཞེངས་བསྡད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་ཀྱི་མ་རེད། རེད་བ། འདི་ལས་ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཀའ་བཀྱོན་གནང་གི་ཡོད་པ་རེད། ཁྱེད་རང་ཕ་མ་ལ་ལྟ་ཤོག་ང་ལ་འདི་བྱེད་དགོས་མ་རེད། ཏན་ཏན་གསུང་གི་རེད། སྤྱོད་འཇུག་ནང་ལ་ད་ག་རེད་བ། སེམས་ཅན་རྣམ་དག་དགེ་བ་ལས། སངས་རྒྱས་ཆོས་སྒྲུབ་འདྲ་བ་ལ། རེད་བ། ཨ་ནི་སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་ནས་སེམས་ཅན་ལ་ཕན་འདོགས་ཤོག་ཟེར་ནས་གསུངས་ཡོང་དུས་ཕ་མ་ལ་ད་ཡིན་ད་ཡིན་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་དགོངས་པ་བཞེས་འདི་གལ་ཆེན་པོ་ཞིག་རེད། རྗེས་མ་ཕ་མ་ད་མི་མེད་པ་ཆགས་ཚར་བའི་རྗེས་ལ་ཨ་ནི་ངོ་དེབ་ནང་ལ་པར་ར་བླུགས། ཨ་ནི་ཅིག་I miss you དང་I love you ཟེར་ནས་ལབ་མི་དགོས་པ་བྱས་རེད་བ། ད་ད་ལྟ་ཞབས་ཕྱི་ཧུར་ཐག་པར་ཐག་བྱེད་ཡོད་པ་ཡིན་ན་དངོས་གནས་ངོ་དེབ་ནང་ལ་འདི་ཆགས་པ་ཡིན་ན་ཨ་ཙི་ད་འདི་སྐབས་ལ་ངས་འདི་འདྲས་ཅིག་བྱེད་རྒྱུ་བྱུང་། ཨ་ཙི་དྲིན་ཆེན་ཕ་མ་གིས་ང་ལ་འདི་འདྲས་ཅིག་ག་རེ་ཞུ་བཀའ་དྲིན་བསྐྱངས་ཡོད་རེད། འདི་སྐབས་ལ་ངས་དངོས་གནས་གང་ཐུབ་ཅི་ཐུབ་ཞབས་ཕྱི་བྱེད་རྒྱུ་བྱུང་ཟེར་ན་ཡང་དྲན་གསོ་དེ་ཡང་ལ་ཕན་གྱི་རེད་བ། འདས་པའི་རིང་ལ་མ་བྱེད། ཨ་ནི་ངོ་དེབ་ནང་ལ་གྲོངས་ཚར་བའི་རྗེས་ལ་འདི་བྱས་དེ་ནོ་ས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 ོ་མགོ་སྐོར་བཏང་པའི་བཟོ་འདྲ་ཆགས་མི་སྲིད་པ་མ་རེད་བ། ཨོ་འདི་ང་ཚོ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ལ་ཕ་མེས་ཀྱི་དྲིན་ལན་འཇལ་ཡ་དང་ཕ་མེས་ཀྱི་བཀའ་དྲིན་བསམ་ཤེས་བྱས་འདི་གལ་ཆེན་པོ་ཞིག་ཡིན་ཙང་ང་ཚོ་སངས་རྒྱས་ཆོས་ཚོགས་མ་འདོན་པའི་སྐབས་ལ་ཨ་ནི་ཡག་པོ་ཅིག་དགོངས་པ་བཞེས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ལྟ་འདི་དང་མཉམ་དུ་ད་སྔོན་མ་ཐེངས་མང་པོ་ཞིག་ཞུས་ཚར་བ་རེད། ང་རང་ཚོ་ཕ་མ་ལ། ཕ་མ་ཐག་རིང་པོ་ཡོད་དེ་འཁྲིས་ལ་ཡོད་ན་སྙམ་པའི་བསམ་བློ་ཚང་མ་ལ་ཡོད་རེད། རེད་བ། ཨ་ནི་ད་གང་ཐུབ་ཆེད་དུ་རྒྱ་གར་བལ་ཡུལ་ག་བ་ཡོད་པ་ཡིན་ན་སོ་སོའི་ཕ་མ་དེའི་དོན་དག་ལ་ཧུར་ཐག་བར་ཐག་དཀའ་ལས་རྒྱག་གི་རེད་བ་ད། ཐག་ཉེ་པོ་སླེབས་ཚར་བའི་རྗེས་ལ་ཡང་ཟླ་བ་གཅིག་ཧུར་ཐག་བར་ཐག་བྱེད་ཀྱི་རེད། ཟླ་བ་གཅིག་རྗེས་ལ་དེ་ནས་ཕ་མ་ན་བ་དང་ཕ་མ་གི་རྙོག་དྲ་འདི་འདྲ་བཤད་པ་ཡིན་ན་ཨ་ནི་ཕ་མ་ལ་རླུང་སྟོན་ཡས་ཀྱི་ང་ཚོ་འགོ་བཙུགས་ཀྱི་འདུག་བ། ཨོ་དེ་འདྲས་རང་གནང་མཁན་ཡོད་ད་ཞུ་གི་མེད། ཁ་ཤས་ཁ་ཤས་གནང་མཁན་དེ་འདྲས་འདུག་བ། ཨོ་དེ་འདྲས་ད། སོ་སོའི་ཨ་མ་ཡིན་ན་ཡང་རེད། པཱ་ལགས་ཡིན་པ་ཡིན་ན་ཡང་རེད། ལོ་ཡར་ཡར་ཡར་རྒས་འགྲོ་དུས་ཨ་ནི་རྙོག་དྲ་ཚར་ཚར་ཚར་འགྲོ་གི་རེད། འདི་ང་རང་ཚོ་དང་པོ་ནས་ཀླད་པ་ནང་ལ་བཞག་དགོས་ཀྱི་རེད། རེད་བ། འདི་རྙོག་དྲ་བཤད་པའི་སྐབས་ལ་ཨོ་ད་ཕ་མ་ལོ་རྒས་ཤག་ད་སྤུ་གུ་ཆུང་ཆུང་ནང་བཞིན་རྙོག་དྲ་བཤད་ཀྱི་འདུག་ཁག་མེད། ང་རང་ཡང་ཉི་མ་གཅིག་འདི་འདྲས་ཆགས་ཀྱི་རེད། རེད་བ། ངའི་ཕ་མ་ལ་བཀའ་བཀྱོན་ལབ་མཁན་དེ་བཏང་གི་མེད་ད་ཟེར་ནས་དང་པོ་ནས་ཀླད་པ་ནང་ལ་གཅིག་ག་ལོར་ད་ལྟ་ནས་གྲ་སྒྲིག་ཞིག་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕ་མ་ལ་རླུང་སྟོན་ཉུང་དུ་འགྲོ་གི་ཡོད་ས་རེད། རེད་བ། འདི་མ་བྱས་ན་ཨ་ནི་སོ་སོ་གི་ཕ་མ་གིས་རྙོག་དྲ་རྙོག་དྲ་བཤད་ཡོང་དུས་སོ་སོ་གི་ཕ་མ་ལ་རླུང་ར་སྟོན། རེད་བ། རྗེས་མ་སོ་སོ་གི་སྤུ་གུ་ཡིས་ད་སོ་སོ་གི་ཕ་མ་ལ་རླུང་སྟོན་དུས་ཕ་མ་ཏན་ཏན་སེམས་པ་ན་གི་རེད། ན་དང་ན། ཁ་ནང་ནས་ཁ་གྲག་མ་ཐུབ་པ་ཡིན་ན་ཡང་སེམས་ནང་ལ་དཔེ་ན་ཚ་ཨ་ཙི་ང་རང་གི་སྐྱེས་རྒྱུད་ཀྱི་སྤུ་གུ་ཡིས་ང་ལ་འདི་འདྲའི་བཀའ་བཀྱོན་བཏང་གི་འདུག་ཟེར་ནས་ཏན་ཏན་ཡོང་གི་རེད། རེད་བ། ད་འདི་ཡི་ཆེད་དུ་ཨ་ནི་ང་ཚོ་རྒྱུ་མཐུན་གྱི་འབྲས་བུ་ཡིན་ཙང་རྗེས་མ་སོ་སོ་གི་སྤུ་གུ་གིས་རེད་བ། སོ་སོ་ལོ་རྒན་གོག་ཆགས་ཚར་བའི་རྗེས་ལ་སོ་སོ་གི་སྤུ་གུ་གིས་ཡང་ཅིག་སོ་སོ་ལ་བཀའ་བཀྱོན་བཏང་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཚོར་བ་ལེན་དགོས་རེད། ད་ཨ་ཙི་ངས་སྔོན་མ་ཕ་མ་ལ་བཀའ་བཀྱོན་བཏང་རྒྱུ་དེ་དེ་རིང་ང་ལ་འདི་བྱས་ད་བྱས་པ་རྒྱུ་མཐུན་གྱི་འབྲས་བུ་ལབ་མཁན་དེ་ཁོ་ལས་བྱས་པ་ལས་ཀ་བྱས་ཚར་བའི་རྗེས་ལ་འབྲས་བུ་འདི་འཕྲོ་བརླག་འགྲོ་གི་མེད་པ་ཡིན་ཙང་ལས་བྱས་པ་ཆུད་མི་ཟ་བ་ལབ་མཁན་འདི་ལ་ང་རང་ཚོ་ད་ལྟ་ནས་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། འདི་ཡོད་དེ་ཕ་མ་མཉམ་དུ་ཡོད་པ་ཡིན་ན་ཡང་རེད། ག་བ་ཡོད་པ་ཡིན་ན་ཡང་རེད། ཐག་རིང་པོ་ཡོད་ན་དེ་ཚོ་ཉུང་ང་ཡོད་རེད། རེད་བ། མཉམ་དུ་ཡོད་དེ་རྙོག་དྲ་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་སོ་སོ་གཉིད་སྐྱིད་པོ་ཉལ་བའི་སྐབས་ལ་ཕ་མ་ཞོགས་ཀས་ཆུ་ཚོད་3་པ་4་པ་ལ་གཉིད་སད་ཡོང་གི་རེད། རེད་བ། གསང་སྤྱོད་ནང་ལ་འགྲོ་གི་རེད། ག་འདྲ་ག་འདྲ་བྱེད་ཀྱི་རེད། རེད་བ། སྒོ་བསྡམ་བྱེད་ཀྱི་རེད། གློག་སྤར་གྱི་རེད། རུང་ཁང་ནང་ལ་འགྲོ་བ་འདི་སྐབས་ལ་ཨ་ཙི་རྒན་གོག་ཆགས་ན་འདི་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་མོ་རང་ཡིན་ན་ཡང་རེད། ཕོ་ཡིན་པ་ཡིན་ན་པཱ་ལགས་ཡིན་ན་ཡང་རེད། འདས་པའི་རིང་ལ་ངས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད། དྲིན་ཆེན་ཕ་མ་འདི་ངའི་ལས་ཀྱིས་བསྐོས་པའི་ཕ་མ་ཡིན། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕ་མ་གིས་ག་རེ་བྱས་པ་ཡིན་ན་ལ་སེམས་ནང་ལ་ཕུ་སུ་མཐུག་པོ་མེད་པ་འོ་དེ་འདྲའི་ཡོང་གི་ཡོད་ས་རེད། དེ་མེད་ན་སེམས་ནང་ལ་ཕུ་སུ་དང་ང་ཉལ་དགོས་ཡོད། ཨ་མ་དེ་མ་ཉལ་བ་ཅིག་གང་བྱས་བསྡད་རེད། དང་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 སང་ཉིན་ནས་ཁྱེད་རང་སྤུན་ཀྱག་གཞན་དག་ནང་ལ་རྒྱུག་ཨ་ཟེར་ནས་ཁ་ནང་ནས་དེ་འདྲ་ཐོན་སྲིད་པ་རེད། རེད་བ། འདི་ཡོང་གི་འདུག་བ། སྤུན་ཀྱག་མང་པོ་ཡོད་མཁན་དེ་ཚོ་ཟླ་བ་གཅིག་ཕར་བསྡད། ཉི་མ་15་ཕར་བསྡད། སྐབས་རེ་ང་ཐུག་གི་འདུག་ག་པར་འགྲོ་གི་ཡིན་ལབ། ད་བུ་ཡི་ནང་ལ་ཉི་མ་15་བསྡད་ཡིན། ད་ཕ་གི་ཡང་དེ་ཡིན་དགོས་འདུག་ད་བུ་མོ་ནང་ལ་འགྲོ་གི་ཡིན་ཟེར་ནས། སྐབས་རེ་ཡང་མནའ་མ་ནང་ལ་འགྲོ་གི་ཡིན། ད་བུ་ལས་ད་མནའ་མ་ཡག་ག་རེ་བུ་མོ་ལས་ད་མནའ་མ་ཡག་ག་འདུག་གསུང་མཁན་འདི་འདྲ་འདུག་འདི་བྱས་ཏེ་སེམས་པ་ཡ་ད་མ་སྐྱིད་པ་ཡོང་གི་འདུག་རེད་བ། སོ་སོའི་ཕ་མ་ཁྲིད་དེ་མེད་པ་ཡིན་ཙང་ཕ་མ་ཁྲིད་དེ་ཡོད་པ་ཡིན་ངས་འདི་འདྲ་ལབ་སྲིད་པ་རེད་བ། ད་འདི་འདྲ་ད་མ་ལབ་པ་ཆོག་ག་ཟེར་ནས་བསམ་བློ་དྲན་གྱི་འདུག་འདི་འདྲ་འདུག་ནིའུ་ཡོག་ནང་ལ་རེད་བ། རེད་བ། བུ་མོ་ལ་ག་རེ་ཟེར་སོ་སོ་གི་མནའ་མ་དེ་ཡག་པོ་འདུག་མནའ་མ་དེ་ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད་ཟེར་ནས། སྐབས་རེ་བུ་དང་དེ་འདྲས་དེ་འདྲས་བུ་མོ་དེ་དཔེ་ཡག་པོ་འདུག་ཡང་སྐབས་རེ་བུ་མོ་ལས་བུ་ཡག་ག་འདུག་འོ་དེ་འདྲས་བྱས་ནས་རྒན་གོག་དེ་ཚོ་བཀའ་མོལ་གནང་གི་འདུག་བ། རེད་བ། དེ་འདྲས་ཅིག་མ་ཡོང་བས་ག་ཚོད་བར་དུ་བསྡད་ཀྱི་རེད། རེད་བ། རེད་བ། ག་ཚོད་བསྡད་ན་ལོ་100་བསྡད་མདོག་ཁ་པོ་རེད། རེད་བ། འདི་སྐབས་ལ་ང་ཚོ་གཟབ་གཟབ་བྱས་ནས་ཚར་ཚར་བའི་རྗེས་ལ་ཨ་ནི་གཞི་ནས་འགྱོད་པ་སྐྱེ་དགོས་ཟེར་ན་ཕྱི་དྲགས་པ་རེད་ད། ད་ལྟ་ནས་ད་ཕ་མ་ཡོད་མཁན་དེ་ཚོ་ཕྲུ་གུ་ད་ལོ་ཆུང་བ་དེ་ཚོ་དེ་འདྲས་ཅིག་དགོངས་པ་ཅིག་མི་བཞེས་ཤེས་ཀྱི་རེད་ལ་བཞེས་ཐུབ་ན་ཡག་པོ་མེད་འགྲོ། རེད་བ། འདི་བྱེད་ཐུབ་པ་ཡིན་ན་ནི་ང་རང་ཚོ་ད་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ངོ་མ་བསུ་བ་རེད་མ་རེད་པས། འོ་དེ་ཡིན། ཡ་ད་ཤོག་གྲངས། ཤོག་གྲངས་224་བྱས། ཤོ་ལོ་ཀ་46་པ། ཡ་ད་ཆུ་ཚོད་9་པ་ཟིན་འགྲོ། 46་པ་དེ་མཉམ་དུ་ཀློག་ན་རྣམ་པ་ཚོ། དེ། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་བསྐྱེད་ན། གང་ཞིག་ལ་ནི་ཁྲོ་བར་བྱ། གསུང་ཡ་དེ་རེད་བ། དཔེར་ན་ལབ་མཁན་དེ་དཔེ་ཅིག་སྦྱར། རེད་བ། དཔེར་ན་ཟེར་ན་ད་གང་དེ་ལ་དཔེ་ལ་ཡང་སྦྱར་ཆོག་གི་རེད། རེད་བ། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། 46་པ་དེ་འདུག་བ། 45་པ་དེ། རང་གི་ཉེས་པས་གནོད་གྱུར་པ། དེ་ལ་ཀུན་ཏུ་ཅི་ཞིག་ཡོད། གསུང་ཡ་དེ་རེད་བ། ཨ་ནི་འགྲོ་བ་སེམས་ཅན་ཚང་མ་ཨ་ནི་དཀའ་ངལ་འདོད་ཀྱི་ཡོད་མ་རེད་དེ། ཨ་ནི་ཡིན་ན་ཡང་དཀའ་ངལ་ཡོང་ཡས་ཀྱི་ཆེད། དཀའ་ངལ་ཡོང་ཡས་ཀྱི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་གསུངས་རེད་བ། དཀའ་ངལ་ཡོང་ཡས་ཀྱི་རྒྱུའམ་རྩ་བ་དེ་ལ་སེམས་ཆགས་བསྡད་ཀྱི་འདུག་གསུངས་རེད། རེད་བ། ད་དཀའ་ངལ་ཡོང་ཡས་ཀྱི་རྒྱུ་བསགས་ཚར་བའི་རྗེས་ལ། འབྲས་བུ་འདི་དཀའ་ངལ་ཡོང་སྡུག་བསྔལ་ཡོང་ཡས་ཐག་ཆོད་པ་རེད་བ་ད། རེད་བ། སོ་སོ་གིས་ད་བསགས་པའི་ལས་དེ་གི་འབྲས་བུ་དེ་སོ་སོས་མྱོང་དགོས་པ་ཡིན་ཙང་། འདི་ལ་སུ་ལ་ཡ་ལན་སྤྲད་ཀྱི་ཡིན་གསུངས་རེད། ད་ཁོང་ཁྲོ་ཟ་ས་སུ་ལ་ཟ་གི་ཡིན་ལབ་རེད། སོ་སོ་གི་ལས་ཅིག་ག་རེ་ཟེར་བ་འདི་ཡིན་དགོས་འདུག་བ། ནེ་པ་ལི་སྐད་ཀྱིས་འདི་ལབ་ཀྱི་རེད། ནད་ནུ་ཟན་དེ་ན་ཨང་གན་ཏྲེ་ར་ལབ་མཁན་ཅིག་རེད། སོ་སོ་གཞས་འཁྲབ་ཤེས་ཀྱི་མ་རེད། འཁྲབ་ས་གི་ས་ཆ་དེ་སྐྱོ་སྐྱོ་འདུག་ལབ་ཡ་དེ་གཅིག་པ་རེད་ད། རེད་མ་རེད། སོ་སོའི་གི་ལས་ཀ་སྡུག་ཅག་ཅིག་བྱས། ཨ་ནི་ལས་ཀ་སྡུག་ཅག་བྱས་པའི་གི་ད་ཅིག་གྲུབ་འབྲས་གྲུབ་འབྲས་ལབ་དགོས་རེད་ད། ཉེས་པ་དེ་ལ་སྡུག་ག་ཡོང་གི་ཡོད་པ་དེ་སོ་སོ་གིས་བྱས་པ་ཡིན་ཙང་ད་ཁྱེད་རང་སུ་ལ་ཁོང་ཁྲོ་ཟ་གི་ཡིན་ཟེར་ནས་ཅིག་གསུངས་སོང་ཨ། རེད་བ། བྱིས་པ་སྡུག་བསྔལ་མི་འདོད་སྡུག་བསྔལ་རྒྱུ་ལ་བརྐམ་པས་ན། ཨ་ནི་རང་གིས་གནོད་པ་འདི་བྱས་པ། ཨ་ནི་ག་རེ་ཟ། བདག་གི་ཉེས་པས་གནོད་གྱུར་པ། སོ་སོའི་གི་ཉེས་པ་འདི་གིས་ཨ་ནི་སོ་སོའི་གི་ལས་ཀ་སྡུག་ཅག་བྱས་པའི་དེ་ལ་བརྟེན་ནས་སོ་སོ་ལ་ད་ལུས་ངག་ཡིད་གསུམ་གྱི་སྡུག་བསྔལ་བྱུང་བ་རེད་བ། གནོད་གྱུར་པ་དེ་ལ་ཀུན་ཏུ་ཅི་ཞིག་བྱ། ད་དེ་ལ་ཁྱེད་རང་ཁོང་ཁྲོ་སུ་ལ་ཟ་གི་ཡིན། ཀུན་ཏུ་ལབ་ན་ཁོང་ཁྲོ་སུ་ལ་ཟ་གི་ཡིན་ཟེར་ནས་དེ་ཅིག་གསུངས་ཡོད་རེད་བ། དཔེར་ན་ཨ་ནི་འདི་དཔེར་འདི་འོག་ལ་སྦྱར་ན་ཡང་འགྲིག་གི་རེད། རེད་བ། ཨ་ནི་ད་ལྟ་ཤོ་ལོ་ཀ་45་པ་ལ་སྦྱར་ན་ཡང་ཕལ་ཆེར་འགྲིག་པའི་བཟོ་འདྲ་འདུག་དཔེར་ན། དམྱལ་བའི་སྲུང་མ་དང་རལ་གྲི་ལོ་མའི་ད་དཔེར་ན་དམྱལ་བའི་སྲུང་མ་གསུང་ཡས་དེ་ཁོ་སྲུང་སྲུང་ལབ་ཡས་དེ་གཞན་དག་བཞག་ཡས་གལ་ཡོད་ས་མ་རེད། ང་རང་ཚོ་ཆོས་སྐྱོང་སྲུང་མ་ལབ་མཁན་དེ་ཆོས་སྲུང་སྐྱོབ་བྱེད་མཁན། ཆོས་སྤུས་དག་པོ་སྒྲུབ་མཁན་ལ་གྲོགས་འཕྲིན་ལས་གནང་མཁན་དེ་ལ་ཆོས་སྐྱོང་སྲུང་མ་ལབ་དགོས་རེད་བ། ད་དམྱལ་བ་ནང་ལ་སྲུང་མ་གསུང་ཡས་དེ་ང་རང་ཚོ་ད་དེ་ཚེ་འདི་ལ་སྡིག་པ་བྱས། རེད་བ། སྡིག་པ་དེ་སོ་སོ་གིས་བྱས་པའི་སྡིག་པ་དེ་གི་འབྲས་བུ་དེ་སོ་སོས་མྱོང་དགོས་ཀྱི་རེད་བ། རེད་བ། དམྱལ་བ་ནང་ལ་སྐྱེ་གི་ལས་ཀ་ཅིག་ད་ལས་བསགས་ལབ་ཡས་དེ་ལས་ཀ་ཅིག་བྱས་ཡོད་པ་ཡིན་ན་ཚེ་འདི་ལ་དམྱལ་བ་ནང་ལ་སྐྱེ་གི་ལས་ཀ་དེ་བྱས་ཡོད་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་སྐྱེ་གི་ཡོད་པ་ཐག་ཆོད་པ་རེད་ད། རེད་མ་རེད། ང་རང་ཚོ་རྒྱ་གར་དང་ཕ་ཡུལ་ད་འདི་འདྲས་ཅིག་ད་རྒྱ་ནག་འདི་འདྲས་ལ་ཡོད་རེད་བ། ད་མི་གིས་སྡུག་ཅག་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་བཙོན་ཁང་ནང་ལ་བཅུག་བཙོན་ཁང་ནང་ལ་ཉེས་པ་བཏང་མཁན་དམག་མི་ཁེངས་བསྡད་ཡོད་རེད་ད། ད་ང་རང་ཚོ་དམག་མི་ནང་ལ་དམག་མི་ལ་སྤྲོ་ལངས་ན་འགྲིག་གི་རེད་པས། སོ་སོ་གིས་ཁོ་གི་ཉེས་རྡུང་བཏང་ཡས་ཀྱི་ལས་ཀ་སོ་སོས་བྱས་ཡོད་རེད་བ། ཉེས་རྡུང་བཏང་ཡས་ཀྱི་ལས་ཀ་དང་ཨ་ནི་སོ་སོ་ལ་ག་ལབ་རེད་ད། ག་རེ་ཞུ་དགོས་རེད་ད། དེ་ནི་མ་སྡུག་པོ་བཏང་ཡས་ལས་ཀ་དེ་སོ་སོ་གིས་བྱས་ཡོད་པ་ཡིན་ཙང་ཨ་ནི་བཙོན་ཁང་ནང་ལ་བཅུག་པ་རེད། བཙོན་ཁང་ནང་ལོགས་ལ་ཡང་རྡུང་མཁན་དམག་མི་དེ་ཚོ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་བསྡད་པ་རེད་བ་ད། རེད་བ། རྡུང་སྟངས་དེ་ཡང་ཁབ་བཙུགས། ཨ་ནི་ག་རེ་ཟ་མཛུ་གུ་ག་རེ་ཟ་སེན་མོ་དང་ཤ་བར་དེ་ཁབ་བཙུགས། ཨོ་དེ་འདྲས་ཅིག་བྱེད་ཀྱི་འདུག་ལབ་ཀྱི་འདུག་བ། ད་ཤི་ཐུབ་ཀྱི་མ་རེད་བ། ཚ་ན་ཚ་ག་ཚོད་ཡོད་རེད། ད་འདི་སུས་བྱས་པ་རེད། སོ་སོ་གིས་བསྡད་པའི་བསྡད་ཚུགས་མ་ཚུགས་པ་བྱས། ཨ་ནི་བཙོན་ཁང་ནང་ལ་ཉེས་པ་བཏང་གི་ཡོད་རེད་བ། དཔེ་དེ་ནང་བཞིན་རེད། ཚེ་འདི་ལ་སོ་སོའི་གི་ད་དམྱལ་བ་ནང་ལ་སྐྱེ་གི་ལས་བསགས། དམྱལ་བ་ནང་ལ་ད་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་སྐྱེས་ཚར་བའི་རྗེས་ལ་དམྱལ་བ་ནང་ལོགས་ལ་སྡུག་པོ་བཏང་མཁན་གྱི་སྲུང་མ་ཡོད་པ་རེད་བ། འོ་དེ་ལ་དམྱལ་བའི་སྲུང་མ་གསུང་གི་རེད། མཐར་ཕྱིན་གྱི་ཡོད་མ་རེད། ཁོ་ཡི་སྲུང་བསྡད་ཡོད་རེད་ད། དེར་དཔེར་ན་དམྱལ་བའི་སྲུང་མ་དང་ཟེར་ནས་འགྲིག་སོང་ཨ། དེ་ནས་དགོངས་དག་ཨ་ནི་རལ་གྲི་ལོ་མའི་ནགས་ཚལ་ལྟར་གསུངས་རེད་ད། རལ་གྲི་ལོ་མའི་ནགས་ཚལ་དུ་ད་ལྟ་སྤྱོད་འཇུག་ང་རང་ཚོ་ནམ་རྒྱུན་སྨོན་ལམ་འདོན་ས་ཀྱི་སྤྱོད་འཇུག་ཅིག་ཡོད་པ། བདག་གིས་བྱང་ཆུབ་སྤྱོད་པ་ལ་ཚིག་སྨོན་ལམ་ཅིག་ཡོད་པ། འོ་འདི་ནང་ལ་ཡོད་རེད། རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་པོར་ཤོག་ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་གསུང་ཡས་སྨོན་ལམ་ཅིག་རྒྱག་རྒྱུ་ཡོད་པ། འོ་དེ་རལ་གྲི་ལོ་མའི་ནགས་ཚལ་གསུང་ཡས་དེ་འདི་རེད། རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་པོར་ཤོག་གསུང་ཡས་དེ། རལ་གྲི་ལོ་མའི་ནགས་ཚལ་གསུང་ཡས་དེ་འདི་རེད་དོ། དཔེར་ན། ཐག་རིང་པོ་ནས་བལྟས་ཡོང་དུས། ཤིང་ནགས་དང་ལོ་མ་ལྗང་གུ་ཡོད་པ། ཡོད་རེད་བ། ཨ་ནི་འཁྲིས་ལ་སླེབས་ཡོང་དུས་ཤིང་ནགས་དང་ལོ་མ་ལྗང་གུ་ཚང་མ་ད་ང་ཚོ་རལ་གྲི་གི་ཁ་ནང་ལ་ཡར་བསྒྱུར་ནས་ང་ཚོ་ཡ། རྩེ་རྩེ་རྐྱང་རྐྱང་བསྒྱུར་ནས་ང་ཚོ་འདི་ཡོང་གི་རེད་བ། གྲི་གི་རྩེ་རྣོ་པོ་རྐྱང་རྐྱང་བླངས་བསྡད་ཡོད་པ་ཡིན་ན་འདི་ནང་ལ་གོམ་པ་རྒྱག་ཐུབ་མཁན་སུ་གཅིག་ཡོད་མ་རེད་བ་ད། འོ་དེ་འདྲའི་ཅིག་གི་ད་ཉེས་པ་བཏང་ས་ཡི་གཞི་དེ་འདྲ་ཡོད་ས་རེད། དེ་ལ་རལ་གྲི་ལོ་མའི་ནགས་ཚལ་གསུང་ཡས་རེད། རེད་བ། ཨ་ནི་འོ་དེ་འདྲའི་ཅིག་གི་རལ་གྲི་ལོ་མའི་ནགས་ཚལ་རེད་བ། དེ་ནས་ཆུ་བུར་ཅན། ཨ་ནི་ཚ་དམྱལ་གྲང་དམྱལ། དེ་ནས་ང་རང་ཚོ་མེས་བསྲེགས་པ་ལྕགས་བསྲེགས་ས་གཞི་སུ་ཡིས་བྱས་ལབ་ཡས་དེ་ལྕགས་དེ་འདྲའི་མེ་འབར་བསྡད་པ། དེ་ནང་ལ་མེ་སྲེག་བཏང་ང་ཚོ་བར་བི་ཀིའུ་སྲེག་གི་འདུག་བ། རེད་བ། ཁ་ཤས་ད་གསོན་པོ་ཁོ་རང་ཉ་དེ་གསོན་པོ་ཁར་ཕ་གི་ནས་སེམས་ཅན་གསོན་པོ་ཁོ་རང་ལས་བཏགས་ས་རེད་འདུག་ཨ་ནི་ཡང་སྣུམ་ནང་ལ་བླུག་མཁན་དེ་འདྲའི་ཁང་དེ་ང་ཚོ་དངོས་སུ་མཐོང་གི་འདུག་བ། ད་དམྱལ་བ་ཚ་དམྱལ་ནང་ལ་ད་ག་རང་ཡོད་ས་རེད་ད། ད་ཡོད་པ་དེ་ཡང་སོ་སོ་དམྱལ་བ་ཚ་དམྱལ་དེ་ཨ་ནི་ཡང་སོ་སོ་གིས་བཟོས་མ་བཟོས་སོ་སོའི་ལག་པ་ལ་རེད། སྤྱི་ཡོངས་ཀྱི་དེ་འདྲའི་སོ་སོ་གི་ལས་ཀྱི་དབང་གིས་དེ་འདྲའི་སྒྲུབ་ཀྱི་ཡོད་ས་རེད་བ། ལས་ཀྱི་འཁྲུལ་སྣང་གི་དབང་གིས། གང་ཡིན་ཟེར་ན། མ་རིག་པའི་གི་རྒྱུ་བྱས། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ལུས་ངག་ཡིད་གསུམ་གྱི་ལས་སྡིག་པ་བསགས། ལུས་ངག་ཡིད་གསུམ་གྱི་སྡིག་པ་ཆེ་ཆུང་གི་དབང་གིས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོའི་ས་ནང་ལ་སྐྱེ། ད་དམྱལ་བ་ནང་ལ་སྐྱེ་ཡོད་ན་དམྱལ་བ་ཚ་དམྱལ་དང་གྲང་དམྱལ་ནང་ལ་སྐྱེ། འདི་ནང་ལ་དམྱལ་བའི་སྲུང་མ་དང་ཨ་ནི་གོམ་པ་ག་བ་བརྒྱབ་པ་ཡིན་ན་རལ་གྲི་གི་ལོ་མའི་ནགས་ཚལ་ཡོད་བསྡད་པ། ཨ་ནི་ག་བ་ཕྱིན་པ་ཡིན་ན་ལྕགས་བསྲེགས་ས་གཞི་མེ་འབར་བསྡད་པ་རེད་བ། ཨ་ནི་དམྱལ་བའི་སྲུང་མ་དེ་ཚོ་ཁ་གདངས་བསྡད་པ། ལག་པ་ལ་གྲི་འཁྱེར་བསྡད་པ། མེ་མདའ་འཁྱེར་བསྡད་པ། ཨ་ནི་གདོང་པ་ཚང་མ་ཞེད་སྣང་རྐྱང་རྐྱང་ཡོད་བསྡད་པ། མགོ་ཚང་མ་ཞེད་སྣང་རྐྱང་རྐྱང་ཡོད་བསྡད་པ། འོ་དེ་འདྲའི་ཅིག་གི་སྒང་ལ་ང་ཚོ་སྐྱེ་གི་ཡོད་ས་རེད། རེད་བ། སྐྱེ་གི་ཡོད་ས་རེད་ཟེར་ན་སྐྱེ་གི་ལས་བསགས་ན་དེ་འདྲའི་སྒང་ལ་སྐྱེ་གི་ཡོད་ས་རེད། རེད་བ། འོ་འདི་ཡོད་འདི་རལ་གྲི་ལོ་མའི་ནགས་ཚལ་རེད། རེད་བ། ཨ་ནི། ད་དེ་སྐྱེ་བ་དེ་རང་གི་ལས་ཀྱིས་འདི་སྐྱེས་ན་ཟེར་ཏེ། ཚེ་འདི་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ལས་སྡིག་པ་བྱས་པའི་དབང་གིས་རང་གི་ལས་ཀྱིས་འདི་སྐྱེས་ན་ལབ་ཡས་དེ་འདི་འདྲའི་གི་ས་ཆ་དེ་ལ་སྐྱེས་པ་ཡིན་ན། ད་སུ་ལ་ཡ་ལན་སྤྲད་ཀྱི་ཡིན་ལ་སུ་གཅིག་ལ་ཡ་ལན་སྤྲད་ས་ཡོད་མ་རེད་ད། རེད་བ། དམྱལ་བའི་སྲུང་མ་ལ་རྒྱག་རེས་རྒྱག་ས་འདི་ཡོད་མ་རེད། རེད་བ། ཨ་ནི་ཚེ་འདི་ལ་མི་གཞན་དག་ལ་ཡ་ལན་སྤྲད་ས་ནི་ཡོད་མ་རེད། སོ་སོ་གི་ལས་བསགས་རྒྱུ་རེད་བ། རེད་བ། སོ་སོ་གི་བཟོ་རྒྱུ་ཆང་འདི་ཞིམ་པོ་མེད་ན་འཐུང་དགོས་རེད་ལབ་ཡས་དེ་རེད་བ་ད། སོ་སོ་གི་བསགས་པའི་ལས་ཀྱི་འབྲས་བུ་འདི་སོ་སོ་ཡིས་མྱོང་དགོས་པ་ཡིན་ཙང་གང་ཞིག་ལ་ནི་ཁྲོ་བར་བྱ་ལབ་ཡིན། དངོས་གནས་ནི་དངོས་ཡོད་གནས་ཚུལ་རེད་བ་ད། ད་ཁྱེད་རང་ཁོང་ཁྲོ་སུ་ལ་ཟ་གི་ཡིན་པས་ལབ་པས་ད། ཁོང་ཁྲོ་ཟ་ན་ཁྱེད་རང་ཁྱེད་རང་ཟ་དགོས་རེད། ཁྱེད་རང་གི་ཚེ་འདི་ལ་སྡིག་པའི་ལས་ཅིག་བསགས། དེའི་དབང་གིས་ཁྱེད་རང་དམྱལ་བ་ནང་ལ་སྐྱེ་བ་རེད་ད། ཁོང་ཁྲོ་ཟ་དགོས་ས་སུ་གཅིག་མི་འདུག་བ་གསུངས་རེད་ད། ཁོང་ཁྲོ་ཟ་ན་ཁྱེད་རང་ཁྱེད་རང་ལ་ཁོང་ཁྲོ་ཟ་དགོས་རེད་གསུངས་ཡོང་དུས། ད་འདི་གིས་ག་རེ་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། སྡིག་པའི་ལས་ལབ་མཁན་འདི་བཤགས་སྡོམ་མ་བྱས་པ་ཡིན་ན། ཨ་ནི་ཁོ་འབྲས་བུ་དེ་ཆུད་མི་ཟ་བར་འཕྲོ་བརླག་འགྲོ་གི་མེད་པ་ཡིན་ཙང་། ཨ་ནི་ང་རང་ཚོ་སྡིག་པའི་ལས་ལ་འཛེམ་ཟོན་བྱེད་ཤོག་གསུང་གི་འདུག་བ། སྡིག་ལ་ཁར་ས། དགེ་ལ་འཛེམ་ཞིང་སྡིག་ལ་ཁར་ས། དགེ་ལ་སྡིག་ལ་འཛེམ་རེད་བ། ད་མགོ་ལ་ཕྱིན་ཚར་རེད། དགེ་བ་སྒྲུབ་པའི་ལ་ཨ་ནི་ཤུགས་རྒྱབ་ཤོག་གསུངས་རེད། སྡིག་པ་སྤང་ཡ་ལ་ཨ་ནི་སྡིག་པ་བསགས་ཡ་ལ་འཛེམ་ཤོག་གསུང་ཡ་ཚིག་ཅིག་ཡོད་རེད་བ། གང་ང་འདི་ལ་ཕྱིན་ཚར་རེད། འོ་དེ་ནང་བཞིན་ང་རང་ཚོ་ད་དགེ་བ་སྒྲུབ་པའི་ལ་གང་ཐུབ་ཅི་ཐུབ་བསམ་བློ་བཏང་དགོས་རེད་སེམས་ནས། གཙོ་བོ་གཙོ་བོའི་དགེ་བ་དེ་ཡང་ལུས་ཀྱི་དགེ་བ་ཡོད་རེད། ངག་གི་དགེ་བ་ཡོད་རེད། ཡིད་ཀྱི་དགེ་བ་ཡོད་རེད། རེད་བ། དེ་ཡ་བསྡུས་པ་ཡིན་པ་ཡིན་ན་ གཙོ་བོ་འདི་སེམས་ཀྱི་དགེ་བ་འདི་ཀུན་སློང་ཕན་པ་ཡང་པོ་སེམས། ཀུན་སློང་ད་ཆེ་ཤོས། ཀུན་སློང་བཟང་ཤོས་བཏང་པའི་དགེ་བ་འདི་ཨ་ནི་དགེ་བ་སྤུས་དག་ཤོས་དེ་རེད། རེད་བ། མཆོད་ཡོན་གྱི་ཀུན་སློང་མེད་ན་ཡང་ཕྱག་འཚལ་བ་ཡིན་ན་དགེ་བ་ད་བསགས་ཀྱི་རེད། འདི་ཡིད་ཀྱི་དགེ་བ་མ་རེད། མཁྱེན་སོང་ངས། ཨ་ནི་ཀུན་སློང་གང་ཡང་མེད་པའི་སྟོང་གི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ལབ་ཀྱི་རེད་དེ། དེ་ཡིད་ཀྱི་དགེ་བ་མ་རེད། ངག་གི་དགེ་བ་རེད་ད། རེད་བ། ད་ང་རང་ཚོ་ཡིད་ཀྱི་དགེ་བ་སྤུས་དག་པོ་ཞིག་བསགས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཀུན་སློང་བཟང་པོ་གི་དབང་གིས་ཕྱག་འཚལ་བ། ཀུན་སློང་བཟང་པོ་གི་དབང་གིས་སྡོམ་པ་འདོན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་དེ་སྤུས་དག་པོ་ཞིག་དགོས་རེད་བ། རྣམ་པ་ཚོ་མཁྱེན་སོང་ངས། འོ་འདི་རེད། འདི་མེད་ན་ང་ཚོ་གི་སེམས་ཀྱི་དགེ་བ་སྤུས་དག་པོ་བསགས་ཐུབ་ཀྱི་ཡོད་མ་རེད། སེམས་ཀྱི་དགེ་བ་སྤུས་དག་པོ་བསགས་མ་ཐུབ་པ་ཡིན་པ་ཡིན་ན་སེམས་ཀྱི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། སེམས་ཀྱི་སྡུག་བསྔལ་སེལ་མ་ཐུབ་པ་ཡིན་པ་ཡིན་ན་ང་ཚོ་སངས་རྒྱས་ཐུབ་ཡ་ཡོད་མ་རེད་ད། སངས་རྒྱས་མཁན་དེ་སེམས་དེ་སངས་རྒྱས་དགོས་རེད་མ་གཏོགས་ལུས་སངས་རྒྱས་ཡ་ཡོད་མ་རེད། ལུས་ཨ་ནི་ཐ་མལ་པའི་ལུས་ཡིན་པ་ཡིན་ན་སེམས་དེ་ཚེ་ཐོབ་པོ་ནི་གང་ས་གང་དུ་ཡོད་རེད་བ། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་རེད་བ། ལུས་འདི་ང་རང་ཚོ་གི་ལུས་པོ་ནང་བཞིན་རེད་དེ། སེམས་ཚེ་ཐོབ་པོ་ཞེ་པོ་ཕེབས་བསྡད་ཡོད་རེད་བ། ད་འོ་འདི་འདྲ་ཞིག་དགོས་པ་དེ་དེ། སེམས་དེ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་འདི་གནད་འགག་འདི་སྒང་ལ་སླེབས་ཡོད་ས་རེད་བ། རྣམ་པ་ཚོ་མཁྱེན་གྱི་འདུག་ཡ་འདི། རེད་བ། སེམས་ཀྱི་ད་ཀུན་སློང་བཟང་པོས་ཀྱིས་བསགས་པའི་དགེ་བ་དེ་ཉིད་ད་ལུས་ཀྱི་དགེ་བ་ཡིན་ན་ངག་གི་དགེ་བ་ཡིན་པ་ཡིན་ན་ད་དགེ་བ་སྤུས་དག་ཤོས་དེ་རེད། ཀུན་སློང་མེད་པའི་ད་ལུས་ཀྱི་ཕྱག་འཚལ་བ་དང་ངག་གི་འདོན་པ་འདོན་ཡའི་དགེ་བ་འདི་ད་དགེ་བ་རེད་དེ། ཡིད་ཀྱི་དགེ་བ་ཆགས་ཀྱི་ཡོད་མ་རེད། དགེ་བ་སྤུས་དག་པོ་ཆགས་ཀྱི་ཡོད་མ་རེད། མཁྱེན་སོང་ངས། འདི་ཡོད་དུས་ང་རང་ཚོ་ཀུན་སློང་བཟང་པོ་སྐྱེ་དེ་དཔེ་གལ་ཆེན་པོ་རེད། རྗེ་རིན་པོ་ཆེ་རང་གིས་ད་ལྟ་བློ་སྦྱོང་སྙན་ངག་སྒྲ་སྙན་ནང་ལོགས་ལ་རེད་བ། ག་རེ་ཟ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ་བསྡད་འདུག་བ། དཀར་པོའི་ལས་དང་ནག་པོའི་ལས་གསུང་ཡས་དེ། དཀར་པོའི་ལས་ལབ་མཁན་དེ་དགེ་བའི་ལས། ནག་པོའི་ལས་ལབ་མཁན་དེ་མི་དགེ་བའི་ལས། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་པོ་གི་དབང་གིས་བསགས་པའི་དགེ་བ་དེ་དཀར་པོའི་ལས་རེད་ཟེར་ནས་དགེ་བའི་ལས་གསུང་གི་ཡོད་རེད། ཨ་ནི་བསམ་པ་ངན་པའི་གི་དབང་གིས་བསགས་པའི་ད་ལས་འདི་ཨ་ནི་ནག་པོའི་ལས་མི་དགེ་བའི་ལས་གསུངས་རོ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་གསུང་གི་འདུག་བ། ལུས་བཟང་ན་གསུང་གི་མི་འདུག་བ། བསམ་པ་བཟང་ན་ཨ་ནི་ས་དང་ལམ་ཡང་བཟང་གསུང་གི་རེད། རེད་བ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་ལབ་ཀྱི་ས་དང་ལམ་ཡང་བཟང་འདི་རེད་ད། བསམ་པ་རང་ལ་གསུང་གི་འདུག་མ་གཏོགས་ལུས་བཟང་ན་ས་དང་ལམ་ཡང་བཟང་གསུང་གི་ཡོད་མ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་གསུང་ཡས་དེ་ཁ་ཤས་ཀྱིས་བསམ་པ་ངན་ན་གསུང་གི་རེད། རེད་བ། ཅི་ད་ནི་སྦྱར་ན་ད་སྦྱར་ཆོག་གི་རེད། རྗེ་རིན་པོ་ཆེ་རང་གིས་བསམ་པ་བཟང་ན་གསུང་ཡས་དེ་བཟང་ལབ་ཡས་དེ་ཨ་ནི་བསམ་པ་དེ་ཐེག་པ་ཆེན་པོའི་ཀུན་སློང་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་བཟང་པོ་ཡོད་པའི་དབང་གིས་བསགས་པའི་དགེ་བ་དེ་ད་ཐེག་པ་ཆེན་པོའི་དགེ་བ་རེད་གསུང་གི་རེད། བསམ་པ་དམན་ན་ས་དང་ལམ་ཡང་དམན་གསུང་ཡས་དེ་བསམ་པ་དེ་རང་ཉིད་གཅིག་པུ་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་ཡོད་པའི་གི་ད་དགེ་བ་ཐེག་པ་དམན་པ་གསུང་གི་རེད། ཨ་ནི་ཉན་རང་གི་ཐར་པ་ཡང་གསུང་གི་རེད། རེད་བ། འོ་དེ་འདྲའི་ཞིག་བསགས་པའི་དགེ་བ་དེ་ཨ་ནི་ཁོ་ཐེག་པ་དམན་པའི་དགེ་བ་རེད། ཐེག་པ་ཆེན་པོའི་དགེ་བ་མ་རེད་གསུང་གི་རེད། མང་ཆེ་བ་གསུང་ཡས་དེ་བསམ་པ་ངན་ན་ས་དང་ལམ་ཡང་ངན་གསུང་ཡས་གསུང་གི་རེད། སྦྱར་ཆོག་གི་རེད། ངོ་མ་དེ་ཨ་ནི་ཆོས་ཐེག་པ་ཆེན་པོའི་དང་ཆོས་ཐེག་པ་དམན་པ་གི་འགྲོ་སྟངས་དེ་གསུང་ཡོང་དུས་ད་ལྟ་བསམ་བློ་ཨ་ནི་བཟང་པོ་དང་ངན་པའི་སྐབས་བཟང་པོ་དང་ད་བཟང་པོ་གསུང་ཡས་དེ་དམན་པ་ལ་བརྟེན་ནས་ཐེག་པ་ཆེན་པོ་སྒང་ལ་སླེབས་ཀྱི་རེད་བ། བཟང་པོ་ལབ་མཁན་དེ་གསུང་ཡས་དེ་ཐེག་པ་ཆེན་པོ་ལ་སྦྱར། ཆེན་པོ་ལ་སྦྱར། ཨ་ནི་དམན་པ་ལབ་མཁན་དེ་ཐེག་པ་དམན་པ་ལ་སྦྱར་བས། འོ་འདི་འདྲའི་སྒང་ལ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གཞི་ནས་ད་ཆོས་སྒྲུབ་པའི་དེ་བསམ་པ་ནས་སྒྲུབ་དགོས་འདུག་མ་གཏོགས་ལུས་ཀྱི་ཆོས་དེ་འགྲིག་གི་མི་འདུག་གསུང་ཡས་དེ། ལུས་ཀྱི་ཆོས་ད་ཕྱི་རོལ་པ་གིས་སྒྲུབ་མཁན་གང་བསྡད་ཡོད་རེད། ང་རང་ཚོ་ལས་དཀའ་བ་བྱེད་མཁན་མང་པོ་ཞེ་པོ་ཡོད་རེད་ད། གནམ་གཤིས་གྲང་མོ་ནང་ལ་དངོས་གནས་སྨ་ར་སང་སང་བསྡད་མཁན་གང་བསྡད་ཡོད་རེད་བ་ད། ཡིན་ན་ཡང་སེམས་འདི་ཚད་མཐོ་བོ་ཁྱོན་འགྲོ་གི་ཡོད་མ་རེད། ག་ཚོད་སླེབས་པ་ཡིན་པ་ཡིན་ན་ཡང་ད་ཞི་གནས་བར་དུ་སླེབས་ཡོང་གི་རེད། ཞི་གནས་སླེབས་ཡོང་དུས་ད་ཡས་ང་ཚོ་སྲིད་རྩེའི་བར་དུ་སླེབས་ཐུབ་མཁན་ཡོད་ཀྱི་རེད་མ་གཏོགས་སྲིད་རྩེ་ལས་ཐར་ནི་ག་ལ་འཁོར་བ་ལས་ཐར་མཁན་ཡོད་མ་རེད། ལུས་ལ་དཀའ་བ་སྤྱོད་མཁན་གང་བསྡད་ཡོད་རེད་བ། རེད་བ། མེ་ལ་མཆོང་མཁན། རེད་བ། ཆུ་ལ་མཆོང་མཁན། ཨ་ནི་གངྒཱ་གི་ཆུ་གིས་འཁྲུས་པ་ན་སྡིག་པ་དག་གི་རེད་ལབ་གསུང་མཁན་གང་བསྡད་ཡོད་རེད་བ། ད་གངྒཱ་གི་ཆུ་གིས་འཁྲུས་ནས་སྡིག་པ་དག་གི་ཡོད་པ་ཡིན་ན་ད་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་རྫུན་མ་རྫུན་རྐྱང་ཆགས་པ་རེད་བ། རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞེས་གསུང་ཡས་དེ་ཨ་ནི་ང་རང་ཚོ་ཕྱི་ཐང་ལོག་པ་རེད་བ། འོ་འདི་ཚིག་ཏོག་ཙམ་བསམ་བློ་དང་གནས་སྐོར་འགྲོ་དུས་ཡིན་གཅིག་མིན་གཅིག་འདི་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ང་ཚོ་གནས་སྐོར་མང་པོ་ཞེ་པོ་འགྲོ་གི་ཡོད་རེད་བ། ཚིག་འདི་བྲིས། རེད་བ། ཁ་པར་ནང་ལ་ཡོད་པ་ཡིན་པ་ཡིན་ན་ཤོག་གུ་ཅིག་ནང་ལ་བྲིས་ནས་རེད་བ། ཨ་ནི་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨོ། གནས་སྐོར་འགྲོ་བའི་སྐབས་ལ་གཙོ་བོ་གཙོ་བོ་འདི་ང་རང་ཚོ་སེམས་སྡིག་པ་དག་ཡ་ལ་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པས་རྟོགས་པས་གྲོལ་བར་འགྱུར་རོ་གསུང་ཡ་གི་ཚིག་དེ་ཡང་ཡང་བསམ་བློ་བཏང་ནས་གནས་སྐོར་ཅིག་འགྲོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ད་ང་རང་ཚོ་སངས་རྒྱས་པའི་ཆོས་འདི་སེམས་ཀྱི་སྟེང་ནས་སྒྲུབ་དགོས་ཡ་དེ་ཨ་ནི་བསམ་བློ་འཁོར་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། མཁྱེན་སོང་ཡ། འོ་འདི་རེད། འདི་ཡོད་དེ། གང་ཞིག་ལ་ནི་ཁྲོ་བར་བྱ། སོ་སོ་གི་སྡིག་པ་བསགས། ཁྱེད་རང་དམྱལ་བའི་སྲུང་མ་དེ་ཚོ་གིས་ཁྱེད་རང་ལ་སྡུག་པོ་ད་ག་ལབ་རེད། ཉེས་པ་བཏང་གི་ཡོད་རེད་བ། ད་ཉེས་པ་བཏང་ཡོང་དུས་ཁྱེད་རང་སུ་ལ་ཁོང་ཁྲོ་ཟ་ས་ཁོ་རང་ཡོད་མ་རེད་ད། ད་ཁོང་ཁྲོ་ཟ་ན་ཁྱེད་རང་རང་གི་ལས་ཀ་སྡུག་ཅག་བྱས་པ་ལ་ཁོང་ཁྲོ་ཟ་དགོས་པ་ལས་གཞན་དག་ལ་ནི་ཟ་ས་མི་འདུག་བ་གསུངས་རེད། རེད་བ། ད་དཔེ་འདི་འདྲས་ལ་བཞག་དགོས་རེད་ད། དམྱལ་བའི་སྲུང་མ་རྣམས་ལ་སྐྱེ་བ་དེ་ཁྱེད་རང་གི་སྡིག་པའི་ལས་ཀྱི་དབང་གིས་རེད། ཁྱེད་རང་ལ་སྡུག་པོ་བཏང་པ་དེ་ཁྱེད་རང་གིས་བྱས་པ་རེད་མ་གཏོགས་སུ་གཅིག་ལ་ཡ་ལན་སྤྲད་ས་མེད་གསུངས་ཡོད་རེད། འདི་ཡོད་དེ། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡོད་དེ། འདི་སྒང་ལ་བབ་དགོས་རེད་ཡང་། མཁྱེན་སོང་ཡ། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡོད་དེ། འོ་དེ། ད་འདི་བ་དེ་ལ་ཀློག་གི་ཡིན་ད། ཞེས་རང་གི་སེམས་མ་ཐུལ་བའི་དབང་གིས་དེ་འདུག་བ་དེ། སོ་སོ་གི་སེམས་མ་ཐུལ་བའི་དབང་གིས་ལས་ངན་པ་བསགས། ལས་སྡུག་ཅག་བྱས། དེའི་དབང་གིས་སྡུག་བསྔལ་མྱོང་བ་རེད་མ་གཏོགས། ལུས་མ་དུལ་བའི་དབང་གིས་རེད་མི་འདུག་བ། ལུས་དུལ་ནས་དམྱལ་བ་ནང་ལ་སྐྱེ་མི་དགོས་པ་ཡིན་པ་ཡིན་ན་ད་ཕྱི་རྒྱལ་བ་ཏོ་ཏོ་དང་། ལུས་ལ་འཕྲོད་བསྟེན་ག་ཚོད་འདུག་རེད་བ། ཞོགས་ཀས་རྒྱུག་ཤར་འདི་ལོས། དགོང་དག་རྒྱུག་ཤར་ལོས། རེད་བ། དགོང་དག་ཁ་ལག་ཉུང་ཉུང་ཟ། ཤ་ཤ་ཁྲག་མ་ཟ་བ་བྱས། ཉིན་གུང་ཁ་ལག་ཡིན་ན་ཡང་སྔོ་ཚལ་རྐྱང་རྐྱང་ཟ་དེ་ཡིན་གང་འདོད་རེད་བ། རེད་བ། འདི་གཅིག་པུ་ཡིས་སེམས་པ་སྐྱིད་པོ་མ་ཡོང་ད་གཏན་འཁེལ་བ་རེད་བ་ད། རེད་བ། ཞེས་རང་གི་སེམས་མ་ཐུལ་བའི་དབང་གིས་ལས་ངན་པ་བསགས། ལས་ངན་པ་ལབ་མཁན་དེ་ལས་སྡུག་ཅག་བསགས་རེད་བ། དེའི་དབང་གིས་ན་དེ་ཡི་རྐྱེན་བྱས་ནས། ད་དེ་ཡི་རྒྱུ་བྱས་ནས། དབང་ལབ་མཁན་དེ་རྒྱུ་ལ་བསམ་བློ་བཏང་ན་ཡག་ག་ཡོད་རེད། དེ་ཡི་རྒྱུ་བྱས་ནས་དམྱལ་བའི་སྲུང་མ་ལ་སོགས་པ་དེ་རྣམས་ཀྱིས་རེད་དེ། དམྱལ་བའི་སྲུང་མ་ལ་སོགས་པ་དང་དེ་རྣམས་ཀྱིས། དམྱལ་བའི་སྲུང་མ་ཡོད་ས་ཀྱི་ས་ཆ་ལ་སྐྱེ་ཡོང་གི་རེད་གསུངས་རེད། ཨ་ནི་དེའི་དབང་ལས། དེ་ཡི་རྒྱུ་བྱས་པ་ལས་སྡུག་བསྔལ་སྐྱེ་གི་འདུག་བ་གསུངས་རེད། དེ་ཡི་དབང་ལས་སྡུག་བསྔལ་བྱུང་བས། བྱུང་བ་ཡིན་ཙང་། ད་གལ་ཏེ་ཁྲོ་ན། གལ་སྲིད་ཁྱེད་རང་འདི་འདྲའི་ཅིག་སྡུག་བསྔལ་བྱུང་བའི་སྐབས་ལ། གལ་སྲིད་ཁྱེད་རང་ཁོང་ཁྲོ་ཟ་དགོས་ཡོད་པ་ཡིན་ན། ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། གལ་ཏེ་ཁྲོ་ན་གསུངས། གལ་སྲིད་ཁྱེད་རང་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། རང་ལ་ཁྲོ་དགོས་པ་ལས་མ་འདས་སོ། ཁྱེད་རང་ཁོང་ཁྲོ་ཟ་དགོས་རེད་མ་གཏོགས། འདི་ལས་གཞན་ཁྱེད་རང་ཁོང་ཁྲོ་ཟ་ས་ཡོད་མ་རེད། མ་འདས་སོ་གསུང་ཡས་འདི། འདི་ལས་གཞན་ཨ་ནི་ཁོང་ཁྲོ་ཟ་ས་ཡོད་མ་རེད་གསུངས་རེད། རེད་བ། དེ་ཡོད་དེ། ད་འདི་ཚོ་ང་རང་ཚོ་དམྱལ་བའི་སྲུང་མ་ལབ་མཁན་དེ་སྤྱིར་བཏང་ནི་འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་ཚང་མ་འཛམ་བུ་གླིང་ནང་ལ་ཕལ་ཆེར་ཡོད་པའི་བཟོ་འདྲ་འདུག་རེད་བ། མི་གིས་མི་སྡུག་པོ་ག་ཚོད་བཏང་གི་འདུག་རེད་བ། མི་གིས་མི་ལ་བཙན་དབང་ག་ཚོད་བྱེད་ཀྱི་འདུག་ལག་པ་གཏུབ། རྐང་པ་གཏུབ། མིག་བཏོན། རེད་བ། ཨ་ནི་མེ་དགྲ་གསོན་པོ་ཁོ་རང་མེ་དགྲ་བཏང་། རེད་བ། ཨ་ནི་སེམས་ཅན་ཁ་གྲག་མ་ཐུབ་མཁན་དེ་ཚོ་དང་མེ། འདི་གསོན་པོ་ཁོ་རང་ག་རེ་ཟ། འདི་སྣུམ་ནང་ལ་བླུགས་ཡ། གསོན་པོ་ཁོ་རང་ག་རེ་ཟ། མེ་ནང་ལ་བླུགས། རེད་བ། ཨ་ནི་ཆུ་ཚ་པོ་དེ་ཚོ་ཁ་ནང་ལ་བླུགས། རེད་བ། གསོན་པོ་ཁོ་རང་ནང་ལོགས་ལ། རེད་བ། ཨ་ནི་གློག་པའི་ནང་ལོགས་ལ་གྲོད་པ་དེ་ཚོ་ཚིག་བཅུག་ཨ་ནི་འདི་ཡི་ཁ་ལ་ཤ་ཟ་མཁན་དེ་འདྲ་མང་པོ་ཞེ་པོ་འདུག་བ། ད་དེ་ཚོ་དམྱལ་བ་ངོ་མ་རེད་བ་ད། མི་ཡུལ་གྱི་དམྱལ་བ་དེ། འདི་བསམ་བློ་བཏང་སྟེ། ཨོ་ད་དམྱལ་བ་ལབ་མཁན་དེ་ཏན་ཏན་ཡོད་ས་རེད་ཟེར་ནས་དེ་ལ་བརྟེན་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་རེད། དེ་མེད་ན་སངས་རྒྱས་བཅོམ་ལྡན་འདས་གསུང་ཡས་ད་གསུང་གི་འདུག་ག་འདྲ་ཡིན་ན་ཟེར་ནས་ཡང་འདི་སླེབས་ཀྱི་འདུག་བ། ད་དངོས་པོའི་གནས་ཚུལ་དེ་ནང་ལ་སེམས་ཅན་བསད་སྟངས་དེ་ཚོ་མི་ཁོ་རང་ང་ཚོ་དམྱལ་བའི་སྲུང་མ་རེད་འདུག་བ། ད་མི་ཁོ་རང་ཚང་མ་ད་མ་རེད། འདི་འདྲ་བྱེད་མཁན་ཡོད་རེད་བ། ད་དེ་དམྱལ་བའི་སྲུང་མ་འདི་རེད་འདུག་བ། ད་སྡུག་པོ་མྱོང་མཁན་འདི་ཁ་གྲག་མ་ཐུབ་མཁན་སེམས་ཅན་དེ་ཚོ་སྡུག་པོ་མྱོང་གི་འདུག་བ། སྐྱོ་བོ་དེ་ཚོ་སྡུག་པོ་མྱོང་གི་འདུག་བ། རེད་བ། ཁ་ཤས་ཀྱིས་ད་ཁྲིམས་ཡིན་ལབ། སོ་སོ་གི་ཆོས་ལུགས་ཡིན་ལབ་ནས་ཨ་ནི་གཅིག་གཅིག་སྒང་ལ་འདི་སླེབས་ཡོང་དུས་དེ་ནས་བསད་རེས་གཏུབ་རེས་བྱེད་ཀྱི་འདུག་བ། ད་དམྱལ་བའི་སྲུང་མ་ལབ་མཁན་འདི་འདྲའི་བཟོ་འདྲ་ཡིན་གྱི་རེད་བ། དམྱལ་བའི་སྲུང་མ་ལབ་མཁན་ལོགས་ཀ་ཅིག་མེད་གསུང་གི་འདུག་བ། ལས་ཀྱི་དབང་གིས་གྲུབ་ཡོང་གི་རེད་གསུང་གི་འདུག་བ། རེད་བ། ཕ་གི་ལག་ལེན་37མ་ནང་ལོགས་ལ་སྐྱེས་བུ་ཆུང་ངུ་གི་སྡུག་བསྔལ་བཤད་པའི་སྐབས་ལ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། ཤིན་ཏུ་ནི་བཟོད་དཀའ་བ། རྩ་བ་ཉིད་ནས་འཁྱེར་མ་ཐུབ་པའི་ངན་སོང་གསུམ་གྱི་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་ཟེར་ནས་རེད་བ། སོ་སོའི་གི་སྡིག་པའི་ལས་ཀ་སྡུག་ཅག་བྱས་པའི་གི་འབྲས་བུ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་རེད་གསུང་གི་འདུག་བ། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། རེད་བ། ཨ་ནི་ག་རེ་ཟ། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། དེ་འདྲ་སོང་ཙང་ངས་ཚེ་འདི་གི་སྲོག་ལ་བབ་པ་ཡིན་པ་ཡིན་ན་ཡང་ཨ་ནི་སྡིག་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་མཁན་དེ་ང་ཚོ་ སྡོམ་སེམས་བྱེད་ཐུབ་པ་ཡིན་པ་ཡིན་ན་ད་འདི་བྱང་ཆུབ་སེམས་དཔའི་གི་ལག་ལེན་ཅིག་རེད་གསུང་གི་འདུག་བ། འདི་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་རེད། གལ་ཏེ་ཁྲོས་ན་རང་ལ་ཁྲོས་དགོས་པ་ལས། ད་འདི་ངས་ད་ལྟ་འདི་ཞུ་དགོས་དྲན་སོང་། དྲན་པ་བརྗེད་བཞག་དཔེར་ན་ང་ཚོ་ཁ་ཤས་རྒྱུན་རིང་པོ་ད་ན་ཚ་བཏང་ནས་ད་ནད་ཀྱིས་མནར་བསྡད་མཁན་གང་བསྡད་ཡོད་རེད་བ། མ་རེད་པས། ད་འདིའི་སྐབས་ལ་འདི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། ཨ་ཙི་ཡི། རེད་བ། ང་འདི་འདྲས་ཅིག་ན་དགོས་པ་འདི་སུ་ཡིས་བྱས་པ་རེད། བསམ་བློ་བཏང་ཡོང་དུས། སུ་གཅིག་གིས་བྱས་ཡོད་མ་རེད། ཁྱོ་ག་ཡིས་བྱས་ཡོད་མ་རེད། ཕྲུ་གུ་ཡིས་བྱས་ཡོད་མ་རེད། ཨ་ནི་ཕ་མ་སྤུན་མཆེད་སུ་ཡིན་ནའི་བྱས་ཡོད་མ་རེད། རེད་བ། ངའི་ཨ་མ་ན་ན། པ་ཕ་ན་ན། ཁྱོ་ག་ན་ན། སྐྱེ་དམན་ན་ན། ཕྲུ་གུ་ན་ན། སྤུན་ཕལ་ཆེར་ན་ན་ལབ་མཁན་བསམ་བློ་སུ་གཅིག་ལ་ཡོད་མ་རེད། ད་ཚིག་སྡུག་ཅག་དེ་ཞིག་གི་རེད། ཁྱོད་ན་བ་ཤོག་ཁྱོད་ཤི་བ་ཤོག་རྐང་ལག་ཆག་པ་ཤོག་རིལ་ནས་རིལ་བ་ཤོག་ཟེར་ནས་མོ་ཊ་བརྡབ་པ་ཤོག་ཟེར་ཁ་ནང་ནས་བཤད་ཀྱི་རེད་དེ། ཁོང་ཁྲོ་ཟ་བའི་རྒྱུ་མཚན་གྱིས་རེད་བ་ད། ཁོང་ཁྲོ་ཟ་ཡོང་དུས་འདྲ་མི་འདྲ་ཐོན་གྱི་རེད། སེམས་གཏིང་ལ་ཨ་ཙི་འདི་འདྲས་ད་ཡོང་བ་ཤོག་ཟེར་ནས་སེམས་གཏིང་ནས་ཕལ་ཆེར་ཁག་པོ་རེད། རེད་བ། ཡིན་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་དེ་རྗེས་ལ་ཡང་ཨ་ཙི་འདི་འདྲས་མ་བྱུང་ན་ལ་ཨ་ཙི་ངས་ཁ་སྡུག་ཅག་བཤད་སོང་ཏན་ཏན་ལབ་ཀྱི་རེད། རེད་བ། དེ་ཡོད་དུས་ན་བའི་སྐབས་ལ་ནི་ཨ་ཙི་ང་འདི་འདྲའི་སྡུག་བསྔལ་མྱོང་བ་དེ་སུ་གཅིག་གིས་བྱས་ཡོད་མ་རེད། ང་སུ་གཅིག་ལ་ཁོང་ཁྲོ་ཟ་དགོས་ཡ་མེད། ང་རང་རང་གི་སྐྱེ་བ་སྔ་མ་འདི་འདྲས་ཅིག་ད་སྡུག་པོ་མྱོང་ཡས་ཀྱི་ལས་ཀ་བྱས་ཤག་ཟེར་ནས་ད་སྐྱེ་བ་སྔ་མ་གི་ད་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ད་ལས་རྒྱུ་འབྲས་དཔང་དུ་བཙུགས་པའི་རྟགས་འདི་ཡིན་ཟེར་ད། ཨ་ནི་གཞི་ནས་ལས་ལ་བསམ་བློ་འཁོར་བས། སྐྱེ་བ་སྔ་མ་ངས་སྡིག་པའི་ལས་བྱས་པ་ཡིན་ཙང་འདི་འདྲའི་ཅིག་གི་ནད་ན་ཚ་དེ་ང་ལ་བྱུང་བ་རེད་ཟེར་ནས་རྟེན་འབྱུང་བསམ་བློ་བཏང་པ་རེད་བ། ད་རྟེན་འབྱུང་ཕྲ་མོ་དང་མ་རེད་དེ། ད་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྱུང་རགས་པ་དེ་བསམ་བློ་བཏང་ཐུབ་པ་རེད་བ་ད། གང་ཡིན་ཟེར་ན་ང་ནད་ན་ཚ་བྱུང་བ་དེ་སུ་གཅིག་ལ་བསམ་བློ་འདི་འདྲ་ཡོད་མ་རེད། རེད་བ། སུ་ཡིས་བྱས་པ་རེད་ལབ་ཡོང་དུས་ཨ་ནི་ང་རང་རང་གི་ལས་ཀྱི་དབང་གིས་བྱས་པ་རེད་ལབ་ཡོང་དུས་སྐྱེ་བ་སྔ་མ་ལ་བསམ་བློ་བཏང་། སྐྱེ་བ་སྔ་མ་གཅིག་དྲན་ཐུབ་པ། སྐྱེ་བ་སྔ་མ་དྲན་ཐུབ་པ་བྱས་ན་སྐྱེ་བ་སྔ་མ་དྲན་གསོ་ཞིག་སླེབས་པ། སྐྱེ་བ་སྔ་མ་ལ་ཡིད་ཆེས་ཤིག་སླེབས་དགོས་རེད་བ། སྐྱེ་བ་སྔ་མ་ད་ཚེ་འདི་ལ་མི་ལུས་ཤིག་ཐོབ་ཤག་དེ་མི་དགེ་ཆོས་སྤོང་གི་ཚུལ་ཁྲིམས་ད་ངས་བསྲུངས་ཤག་དེ་ཡིན་ན་ཡང་ངས་མི་ལ་ངས་གནོད་པ་སྐྱེལ་ཤག་ལབ་ངས་བསམ་བློ་ཅིག་སླེབས་འཁོར་གྱི་ཡོད་ས་རེད། མ་རེད་པས། ཚེ་འདི་ལ་ནད་ན་ཚ་ཡོད་མཁན་ནང་པ་ཡིན་པ་ཡིན་ན་རེད། སུ་ཡིན་པ་ཡིན་ན་ཡང་མི་ལུས་ཐོབ་པ་ལ་མི་དགེ་ཆོས་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད་ད། ད་ནད་ན་ཚ་ཡོད་ན་མི་ལུས་ཐོབ་ཡོད་རེད་དེ། ཨ་ནི་ག་དུས་ཡིན་ན་ཉིན་མཚན་བསྟུད་མར་ནད་ན་ཚ་སྡུག་བསྔལ་ཅིག་མྱོང་ཡོང་དུས་ད་ག་རེ་བྱས་པ་རེད། ངས་ཚུལ་ཁྲིམས་སྲུང་བཞག་དེ་ཡིན་ན་ཡང་ངས་བཟོད་པ་སྒོམ་ཐུབ་ཀྱི་མི་འདུག་སྒོམ་ཐུབ་མི་འདུག་ཨ་བསམ་པའི་མི་ལ་གནོད་པ་ཁོང་ཁྲོ་སྐྱེ་མཁན་བསགས་ཤག་གནོད་པ་སྐྱེལ་མཁན་སྐྱེལ་ཤག་གནོད་པའི་འབྲས་བུ་དེ་ང་ལ་སྡུག་བསྔལ་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་རེད་བ། ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པར་མ་བྱེད་ཅེས་གསུངས་ཡོད་རེད་བ། འདི་བསམ་བློ་བཏང་དགོས་ས་རེད། མཁྱེན་སོང་ངས། འདི་བྱས་པ་ཡིན་ན་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་ལ་བསམ་བློ་ཅིག་འཁོར་ཐུབ་པ། ཨ་ནི་ལས་རྒྱུ་འབྲས་ལ་བསམ་བློ་ཅིག་འཁོར་ཐུབ་པ་རེད་བ། ད་སྐྱེ་བ་སྔ་མ་གི་ལས་ཀྱི་འདི་འབྲས་བུ་འདི་གིས་ང་འདི་འདྲའི་ཅིག་གི་ནད་ན་ཚ་བྱུང་བ་དཔེ་བསགས་སོང་རེད་བ། ད་ཚེ་འདི་ལ་ད་ང་སྨན་བཅོས་བྱེད་ཡ་ཡོད་རེད། སྨན་བཅོས་བྱས་ནས་མ་དྲག་པ་ཡིན་ན་ཡང་ད་ཟུག་གཅོག་གི་སྨན་ནི་ང་ཟ་ཡ་ཡོད་རེད་ལ་ཡང་བསམ་བློ་ཞིག་བཏང་དགོས་ཡོད་ས་རེད། མ་རེད་པས། ཟུག་གཅོག་གི་སྨན་ད་ཟ་ཡ་ཡོད་རེད་བ། ནད་འདི་ཁྱོན་ནས་མ་དྲག་པ་ཡིན་ན་ཡང་། རེད་བ། ནད་དེ་དྲག་ཡ་ལ་ཁོ་ནད་དེ་གི་ལས་ཀྱི་འབྲས་བུ་ཅིག་རྫོགས་དགོས་རེད་བ་ད། རེད་བ། ལས་དེ་རྫོགས་དགོས་རེད་བ། ལས་དེ་མ་རྫོགས་བར་དུ་འབྲས་བུ་དེ་མེད་པ་ཆགས་ཀྱི་མ་རེད་བ། རེད་བ། བསིལ་སྨན་ཁ་ཚ་པོ་ཞེ་པོ་ཟ་ཚར་བའི་རྗེས་ལ་ཆུ་འཐུང་ན་རེད། ཅི་ནི་ཟ་བ་ཡིན་ན་ག་རེ་བྱས་པ་ཡིན་ན་གནས་སྐབས་འདི་ད་ཟུག་གཅོག་སོགས་ཡོད་རེད། འདི་ཁོག་པ་ཚིག་བསྡད་པ་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་དོ་སྣང་བྱེད་དང་རེད་བ། ད་ལྟ་ལབ་ཀྱི་རེད་དོ། སང་ཉིན་ཡིན་ན་རེད། ད་འདི་དགོང་དག་ཟེར་ན་ཁོག་པ་ཚིག་ཡོང་གི་རེད། གང་ཡིན་ཟེར་ན་དེ་གི་འབྲས་བུ་དེ་ཁ་ལོར་ད་ནུས་པ་དེ་རྫོགས་ཡོད་མ་རེད་བ། དེ་ནང་བཞིན་ལས་ཀྱི་ནུས་པ་དེ་མ་རྫོགས་བར་དུ་དེ་འབྲས་བུ་ད་མྱོང་དགོས་རེད། དེ་ཡིན་ན་ཡང་ཚེ་འདི་ལ་ནད་ན་ཚ་དེ་ཟུག་གཅོག་སྨན་ཟ་ཡ་འདུག་བ། འོ་འདི་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི། ང་ཚོ་གནད་གཅོད་སྡིག་པའི་འབྲས་བུ་ཡོངས་གང་སྟེ་རེད་བ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་ཡས་དེ། ཚེ་འདི་ལ་ནད་ན་ཚ་ཞིག་བྱུང་བ་ཡིན་ན་སྐྱེ་བ་སྔ་མ་གི་ལས་ངན་པའི་འབྲས་བུ་དེ་ཟད་སོང་། ད་ང་ལ་ཆོས་སྒྲུབ་པའི་གི་ད་སྐྱེ་བ་ཕྱི་མ་ང་ད་འདི་འདྲའི་སྡུག་བསྔལ་མྱོང་དགོས་མ་རེད་ལབ་ཡ་བསམ་བློ་འདི་ལམ་དུ་བཏང་ཐུབ་པ་ཡིན་ན། རེད་དེ་ནད་ན་ཚ་ན་བསྡད་ཡོད་རེད་དེ། རྐྱེན་ངན་པ་འདི་སྐྱེ་བ་ཕྱི་མ་ང་སྡུག་བསྔལ་མྱོང་དགོས་བྱུང་མ་སོང་། ཚེ་འདི་ལ་འགྲིག་སོང་ལབ་ཡ་བསམ་བློ་འཁོར་ཡ་ལ་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་ཡ་དེ། རེད་བ། དེ་ནས་རྒྱལ་སྲས་ལག་ལེན་ཁར་ས་རྒྱལ་སྲས་ཐོགས་མེད་བཟང་པོ་རང་གིས་ན་དེ་ཁར་ས་བདག་གཞན་སྒྱུ་ལུས་ཀྱི་ཕུང་པོ་འདི་རེད་བ། རང་དང་གཞན་གྱི་ད་སྒྱུ་མ་འདྲ་བའི་ཕུང་པོ་དེ་བདག་གཞན་སྒྱུ་ལུས་ཀྱི་ཕུང་པོ་དེ་ན་ན་ན་སྟེ་ན་བས་རྒ། ལས་ཉོན་གྱི་འབྲས་བུ་ཟད་པ་ཡིན། ཆོས་སྤྱོད་ཀྱི་བྱ་བ་དེ་རྣམས་ཀྱང་། སྒྲིབ་གཉིས་སྦྱོང་བའི་ཆེད་དུ་ཡིན་ཟེར་ནས་བློ་སྦྱོང་འདི་འདྲའི་སོ་སོ་སྦྱར་ཐུབ་པ་ཡིན་པ་ཡིན་ན། ངེས་རེད་བ། རྣམ་པ་ཚོ་ད་མང་ཆེ་དེ་ང་རང་ད་འདི་འདྲའི་བྲིས་བཞག་གི་ཡོད། གཅིག་པ་གཅིག་པ་སོ་རེ་ཡོད་པ་ཡིན་ན་དེ་བྲིས། ཨ་ནི་ཕོན་ནང་ལ་ཡང་བྲིས་བཞག་ཡོད། ངེས་རེད་བ། ཨ་ནི་སྐབས་རེ་ཏོག་ཏོག་ཙམ་འདིར་ལྟ་ཐུབ་པ་ཡིན་པ་ཡིན་ན། ཨ་ཙི་འདི་གིས་འདི་གསུངས་འདུག་བ། འདི་གིས་འདི་གསུངས་འདུག་བ། འདི་གིས་འདི་གསུངས་ཤག་ཨ་ཙི་ཟེར་ནས་ཡང་ཁོ་བླ་མ་དངོས་སུ་གསུང་མཁན་གྱི་བླ་མ་དངོས་སུ་མཇལ་མ་ཐུབ་པ་ཡིན་པ་ཡིན་ན་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ཟེར་ནས་རེད་བ། ཚིག་འདྲ་མི་འདྲ་གསུང་གི་རེད་དེ། བབས་ས་འདི་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་ལ་སངས་རྒྱས་ཀྱི་ཆོས་སྒྲུབ་པའི་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རང་གི་ལམ་ཁ་རེད་ཤག་ཟེར་ནས་ཡང་ཁོ་དད་པ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། མཁྱེན་སོང་ཡ། ད་ལྟ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས་ལ་ཡང་། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡ། ལྕགས་སྲེག་ས་གཞི་སུ་ཡིས་ཀྱང་། མི་བཟོད་དེ་དག་དེར་ཅི་ལས་བྱུང་ལ་ཡ་དང་། ཨ་ནི་དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་ཡང་གསུངས་ཡ་དང་རེད་བ། ཨ་ནི་འོ་འདི་ཚོ་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་བསམ་བློ་ནང་ལ་ཨ་ཙི་ཡི་དེ་ད་བདེན་པ་རེད་ཤག་ལ་ཡང་ཅིག་ཡིད་ཆེས་ཅིག་རྙེད་ཀྱི་ཡོད་ས་རེད། མཁྱེན་སོང་ཡ། འོ་འདི་བྱས། ད་འདི་འོག་མ་འདི། ཤོ་ལོ་ཀ་47་པ་འདི་རེད་བ། བདག་གིས་ལས་ཀྱིས་བསྐུལ་བྱས་ནས། ཤོག་གྲངས་224་བྱས། ཤོ་ལོ་ཀ་47་པ་འདི། བདག་གིས་ལས་ཀྱིས་བསྐུལ་བྱས་ནས་གསུངས་འདུག་བ། བདག་གིས་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། རེད་བ། དེ་ནས་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ་གསུངས་ཡ་འདི། རེད་བ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། བདག་གིས་ལས་ཀྱིས་བསྐུལ་བྱས་ནས། ལས་ཀྱིས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་འདུག་བ། ལས་ཀྱིས་གསུང་ཡ་དེ། སོ་སོ་གི་ག་རེ་ཟེར་སྡུག་བསྔལ་ཡོང་ས་གི་རྩ་བ། རེད་བ། རྩ་བ་སྡུག་བསྔལ་ཡོང་ས་གི་རྩ་བ་ད་ཀུན་འབྱུང་བདེན་པ་ཞུ་ན་ཡང་རེད། ཨ་ནི་སོ་སོ་གི་ཨ་ནི་ག་རེ་ཞུ་དགོས་རེད་ད། ལས་ཀྱི་དབང་གིས་ཕར་འབུད་རྒྱག་བཏང་ནས་གསུངས་རེད། སོ་སོ་གི་སྡིག་པའི་ལས་ཅིག་བསགས། སྡིག་པའི་ལས་ཀྱིས་ཨ་ནི་ང་རང་ཚོ་སྐྱེ་རྒ་ན་འཆི་རྦ་རླབས་འཁྲུགས་པ་ཡི་གསུང་གི་འདུག་བ། སྐྱེ་བའི་ལས། ན་བའི་ལས། འཆི་བའི་ལས། ཨ་ནི་ག་རེ་རྒས་པའི་ལས་ཀྱི་རྦ་རླབས་དེ་འཁྲུགས་ནས་ཨ་ནི་ང་ཚོ་རླུང་གིས་ཨ་ནི་རླུང་འདི་སླེབས་ཡོང་དུས་རྦ་རླབས་འདི་ལ་རེ་བ་ཡོད་མ་རེད། རེད་བ། རྦ་རླབས་འདི་ཡར་འགྲོ་གི་ཡོད་པའི་བཟོ་འདྲ། མར་ཡོང་གི་ཡོད་པའི་བཟོ་འདྲ། གནམ་ལ་འཕུར་གྱི་ཡོད་པའི་བཟོ་འདྲ་རེད་བ། འདི་ག་རེ། ལས་ཀྱི་རླུང་གིས་བྱེད་ཀྱི་ཡོད་རེད་བ། རེད་བ། ཕལ་ཆེར་ད་ལྟ་འདི་ནང་ལ་ཡོད་རེད། སྐྱེ་རྒ་ན་འཆི་རྦ་རླབས་འཁྲུགས་པ་ཡི། འདོད་ཆགས་ཆུ་བོའི་འཇིགས་པ་བསྐྱབ་ཏུ་གསོལ་གསུང་ཡས་དེ་ལེགས་བྲིས་མ་ནང་ལ་ཡོད་པ། ལས་ཀྱི་རླུང་གི་རྦ་རླབས་དེ་གིས་ལས་ཀྱི་རླུང་དེ་གིས་རྦ་རླབས་གཡོ་གི་འདུག་བ་གསུངས་རེད། དེ་ནང་བཞིན་ང་རང་ཚོ་གི་ལས་ཀྱི་རླུང་དེ་གིས་བསྐུལ་ནས་ཨ་ནི་ང་རང་ཚོ་ག་བ་གཡོ་གི་ཡོད་ཁྱོན་ནས་ཧ་གོ་མ་རེད་གསུངས་རེད། ཧ་གོ་མཁན་དེ་ལས་རང་གིས་བྱེད་དགོས་པ་རེད། ལས་དེ་གཡོ་གི་ཡོད་རེད་བ། རླུང་གི་རྦ་རླབས་གཡུག་པ་ནང་བཞིན་ང་རང་ཚོ་ཡི་ལས་དེ་ཡིས་ང་རང་ཚོ་གཡུག་གི་ཡོད་རེད། དེ་དུས་བདག་གིས་ལས་ཀྱིས་བསྐུལ་བྱས་ནས་གསུང་ཡས་དེ། བསྐུལ་བ་བྱས་ནས། ཨ་ནི་བདག་ལ་གནོད་བྱེད་རྣམས་བྱུང་སྟེ། སོ་སོ་ལ་གནོད་པ་བྱེད་པ་དེ་འདྲའི་བྱས་ནས་བྱུང་བ་རེད་གསུངས་རེད། བདག་གིས་ལས་ཀྱིས་བསྐུལ་བྱས་ནས། ཨ་ནི་བདག་ལ་གནོད་བྱེད་རྣམས་བྱུང་སྟེ། རེད་བ། དེ་ནས་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། ད་འདི་འདྲའི་བཟོ་འདྲ་རེད། རྣམ་པ་ཚོ། ཇི་ལྟར་ནི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། དཔེར་ན། ཚེ་འདི་ལ་ང་ལ་རེད་བ། ང་ལ་མི་གཅིག་གིས་ང་ལ་གནོད་པ་ཅིག་སྐྱེལ་ཡོད་ན་གསུངས་རེད། གནོད་པ་ཅིག་སྐྱེལ་གྱི་ཡོད་པ་ཡིན་ན། ག་རེ་ཟེར་གནོད་པ་ཅིག་དཀའ་ངལ་ཅིག་འཕྲད་ན། ག་རེ་ཟེར་དཀའ་ངལ་ཅིག་འཕྲད་ཀྱི་འདུག་ན། ད་ངས་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། ཁོ་ལ་མི་དེ་ལ་ལམ་སང་ཁོང་ཁྲོ་མ་ཟ་བ་བྱས། རེད་བ། མི་དེ་ལ་ཁོང་ཁྲོ་ཟ་ན་ཨ་ནི་ཚར་ཚར་རེད་ད། ང་ལ་གནོད་པ་སྐྱེལ་མཁན་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་གསུངས་རེད། ང་ལ་གནོད་པ་སྐྱེལ་མཁན་མི་དེ་ལ་ཁོང་ཁྲོ་མ་ཟ་བ་བྱས། ཨ་ནི་ག་འདྲས་བྱས་ནས་འདི་བྱས་པ་རེད་ལབ་པ་ཡིན་པ་ཡིན་ན། ངའི་སྐྱེ་བ་སྔ་མ་ངས་ཁོ་ལ་ང་རང་རང་གིས་ཁོ་ལ་གནོད་པ་སྐྱེལ་ཡོད་པ་ཡིན་ཙང་། འདི་གི་ལས་ཀྱི་འབྲས་བུ་དེ་ད་ལྟ་ཁོ་གིས་ང་ལ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་ནས་བསམ་བློ་བཏང་གསུང་གི་འདུག་བ། ཡག་པོ་ཅིག་བསམ་བློ་བཏང་ན་འདི་དངོས་གནས་ཅིག་སེམས་ནང་ལ་ཟུག་པོ་ཅིག་ཡོད་རེད། འདི་མེད་ན། རྐྱེན་འདི་ཁོ་རེད་དེ་ལས་འདི་སོ་སོ་གིས་བྱས་བསྡད་ཡོད་རེད་བ། རེད་བ། རྐྱེན་དང་རྒྱུ་གཉིས་པོ་འདི་རྒྱུ་འདི་གཙོ་བོ་རེད་བ། རེད་བ། དཔེར་ན་བྱམས་པ་ལབ་མཁན་མི་འདི་གིས་ང་ལ་གྲི་ཞིག་བཙུགས་ཡོད་པ་ཡིན་པ་ཡིན་ན། ད་ངས་ག་རེ་བྱེད་ཡོད་ན། བྱམས་པ་ལབ་མཁན་མི་འདི་ལ་གྲི་བཙུགས་ག་ཕྱིན་པའི་དབང་དུ་བཏང་། བྱམས་པ་ངས་བསད། ཁོ་རང་གི་བྱམས་པ་གི་སྤུ་གུ་དེ་ཚོ་ཡིན་ན་ཡང་རེད། སྤུན་སྤུན་མཆེད་དེ་ཚོ་མཉམ་དུ་རྒྱག་རེས་རྒྱག་བསྡད་པ་ཡིན་ན་ད་འགྲིག་གི་ཡོད་མ་རེད་ད། གཉིས་ཀ་མེ་འབར་བསྡད་རེད་ད། གཉིས་ཀ་དམྱལ་བ་ནང་ལ་སྐྱེ་ཡ་རེད། རེད་བ། དེ་འདྲས་མ་བྱེད་པ་བྱས། བྱམས་པ་ལབ་མཁན་མི་དེ་གིས་ང་ལ་གྲི་ཞིག་བཙུགས་ཡོད་པ་ཡིན་ན། ད་ང་ན་ཚ་བཏང་གི་ཡོད་རེད་བ། དེ་སྡུག་བསྔལ་མྱོང་པ་དེ་ད་ངས་བྱམས་པ་གི་བྱམས་པ་དེ་རྐྱེན་ཙམ་རེད་མ་གཏོགས་རྒྱུ་དེ་ང་རང་རེད། ག་དུས་བྱས་པ་རེད་ད། ངའི་སྐྱེ་བ་སྔ་མ་དེ་ལ་ངས་ཁོ་ལ་འདི་འདྲས་ཞིག་གྲི་ཞིག་བཙུགས་ཡོད་ས་རེད། ད་འདི་གིས་ང་ལ་ཕར་དགྲ་ཤ་ལེན་ག་སླེབས་ཤག་ཟེར་ནས་བསམ་བློ་འདི་བཏང་གསུང་གི་རེད། རེད་བ། འདི་གསུང་ཡོང་དུས་ད་སུའི་ནོར་འཁྲུལ་རེད་འདུག་ང་རང་རང་གི་ནོར་འཁྲུལ་རེད་འདུག་བ། ད་བྱམས་པ་གི་ནོར་འཁྲུལ་རེད་མི་འདུག་བ། རེད་བ། ངས་སྔོན་མ་སྐྱེ་བ་སྔ་མ་བྱམས་པ་ལ་གྲི་བཙུགས་པ་ཡིན་ཙང་ཚེ་འདི་ལ་ཡང་བྱམས་པ་འདི་ནང་ལ་སྐྱེ་བ་ལེན་ནས་ང་ལ་གྲི་བཙུགས་པ་ཡོང་བ་རེད་བ། དེ་ང་རང་རང་གི་སྐྱེ་བ་སྔ་མ་མགོ་ལོག་སྐྱེ་ཚར་འདུག་བ་གསུངས་རེད། འོ་འདི་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། ཨ་ནི་བདག་ལ་གནོད་བྱེད་རྣམས་བྱུང་སྟེ། ད་གནོད་པ་མང་པོ་བྱུང་བ་ངས་འདི་དཔེ་འདི་སྦྱར་བ་རེད། གནོད་བྱེད་རྣམས་བྱུང་བ་ཡིན་པ་ཡིན་ན་བྱམས་པ་ལ་ཁོང་ཁྲོ་མ་ཟ་གསུངས་རེད། བྱམས་པ་གི་ནོར་འཁྲུལ་མ་རེད། ད་ཁྱོད་རྐྱེན་ཙམ་རེད་གསུངས་རེད། རྒྱུ་དེ་ཁྱེད་རང་རེད། གང་ཡིན་ཟེར་ན་སྐྱེ་བ་སྔ་མ་ཁྱེད་རང་གིས་སྡུག་ཅག་བྱས་པ་རེད་བ་ཟེར་ནས། སྡུག་ཅག་བྱས་པ་སུས་ཧ་གོ་རེད་ལབ་དུས་ཁོ་ཡིས་ཁྱེད་རང་དོན་མེད་ཀྱི་གྲི་བཙུགས་གི་མ་རེད་བ་ཟེར་ནས་རེད་བ། དོན་མེད་ཀྱི་ཁྱེད་རང་ལ་ཚིག་སྡུག་ཅག་བཤད་ཀྱི་མ་རེད་བ། ཁྱེད་རང་ལ་ཚིག་སྡུག་ཅག་བཤད་ནས་ཁྱེད་རང་ལ་གནོད་ཀྱི་འདུག་ན། འདི་གནོད་པ་འདི་གནོད་པའི་འབྲས་བུ་འདི་ཁྱེད་རང་གི་སྐྱེ་བ་སྔ་མ་ཁོ་རང་ལ་གནོད་པ་བྱས་པ་རྟགས་རེད་མ་གཏོགས། སྡུག་ག་བྱས་པའི་རྟགས་རེད་མ་གཏོགས། སྡུག་ག་མ་བྱས་ན་འབྲས་བུ་སྡུག་ག་ཡོང་གི་མ་རེད་བ་གསུངས་པ་རེད། རྣམ་པ་ཚོ་མཁྱེན་སོང་ཡ་དེ། དེ་ཡོད་དེ་ཚེ་འདི་ལ་མི་གཅིག་གིས་སྡུག་ཅག་ཅིག་ལབ་ཀྱི་འདུག་ན། སྡུག་ཅག་ལབ་ས་མི་དེ་ལ་ཁ་གཏད་བཅག་ག་མ་འགྲོ། ད་འདི་ལས་ཡག་ག་འདི་རེད་བ། བསམ་བློ་གཉིས་བཏང་གསུང་གི་འདུག་བ། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་བསྐྱོན་ཤག་ཨ་ནི་ད་ལྟ་སྤྱོད་འཇུག་རང་གི་འགྲེལ་པ་རྒྱས་པོ་ཞེ་པོ་བོད་ནས་ཐོན་མཁན་ཅིག་འདི་ངས་གང་ཐུབ་ཅི་ཐུབ་ཀློག་གི་ཡོད། འདི་ནང་ལ་དཔེ་སྙིང་རྗེ་པོ་སྦྱར་ཤག་རེད་བ། འདི་ལས་ཉམས་ལེན་བྱེད་ས་གཉིས་ཡོད་རེད་གསུང་གི་འདུག་དཔེར་ན་ད་ལྟ་ངས་དཔེ་ཅིག་སྦྱར་སོང་ང་། ང་ལ་བྱམས་པ་ལབ་མཁན་མི་འདི་གིས་གྲི་བཙུགས་ནས་ང་ལ་དཀའ་ངལ་ཅིག་བྱུང་ཡོད་པ་ཡིན་ན། ད་ང་ཉམས་ལེན་པ་ཅིག་ཡིན་པ་ཡིན་ན་བྱམས་པ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ད་ཟེར་ནས་རེད་བ། བྱམས་པ་ལ་ཁོང་ཁྲོ་ཟ་བ་ཡིན་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། བྱམས་པ་ལ་ཡན་ལག་ཡོད་མ་རེད་ཟེར་ནས། བྱམས་པ་རྐྱེན་ཙམ་རེད། ད་སུ་ཡན་ལག་སྤྲད་དགོས་རེད་ཟེར་ན། ངས་སྡུག་ཅག་བྱས་ཤག་ཟེར་ནས། ག་དུས་བྱས་ཡོད་རེད་ལབ་ན། ད་ལྟ་ནི་ཚེ་འདི་ལ་ནི་བྱས་ཡོད་མ་རེད། རེད་བ། སྐྱེ་བ་སྔ་མ་བྱས་ཤག་ཟེར་ནས། སྐྱེ་བ་སྔ་མ་ཡི་ད་ལས་དེ་ལ་ད་ཁོང་ཁྲོ་ཟ་ན་སྐྱེ་བ་སྔ་མ་ཡི་ལས་དེ་ལ་ཁོང་ཁྲོ་ཟ་བ་རེད་གསུངས་པ་རེད། མཁྱེན་སོང་ངས། འདི་གཅིག་ད་བྱམས་པ་ལ་ཁོང་ཁྲོ་མ་ཟ་བ་ཡིན་པ་ཁོ་གལ་སྲིད་བྱམས་པ་ལ་ཁོང་ཁྲོ་ཟ་ན། ཨ་ནི་ག་རེ་ཆགས་པ་རེད། ཁྱེད་རང་གཉིས་ཀ་དམྱལ་བ་ནང་ལ་སྐྱེ་གི་རེད་གསུངས་རེད། རེད་བ། བྱམས་པ་དེས་ང་ལ་གྲི་བཙུགས་པ་རེད། ད་ང་གལ་སྲིད་བསད་པ་ཡིན་པ་ཡིན་ན། ད་གྲི་བཙུགས་ནས་ང་ཤི་བ་ཡིན་པ་ཡིན་ན། ཁོ་དམྱལ་བ་ནང་ལ་ཕྱིན་པ་རེད་བ་ད། རེད་མ་རེད། སྡུག་བསྔལ་མྱོང་དགོས་རེད་བ། ད་ངས་ཡང་དགྲ་ཤ་ལེན་གྱི་ཟེར་ནས་བྱམས་པ་བསད་པ་ཡིན་པ་ཡིན་ན། ང་གཉིས་གཉིས་ཀ་ད་ཁྱད་པར་ག་རེ་ཆགས་སོང་། ང་གཉིས་གཉིས་ཀ་ཡང་དམྱལ་བ་ནང་ལ་སྐྱེ་ཡ་རེད་ད། ད་ཡར་བསད་མར་བསད་ཨེ་འདྲས་འཁོར་བ་འཁོར་ཡ་དེ་འདི་འདྲས་རེད་འདུག་བ། ད་ང་ཚོ་འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་རེད་ད། ཁོ་གིས་ད་ང་ལ་གྲི་བཙུགས་པ་རེད། ངས་ཁོ་ལ་ཡན་ལག་མ་སྤྲད་པ་བྱས། ཨ་ནི་ཁོ་ལ་ཁོང་ཁྲོ་ཟ་ཡོད་པ་ཡིན་པ་ཡིན་ན། ཁོང་ཁྲོ་ཟ་མཁན་མི་དེ་ལ་བཟོད་པ་སྒོམ་ཤོག་གསུང་གི་འདུག་ད། རེད་བ། བཟོད་པ་སྒོམ་ཡས་དེ་ཁོང་ཁྲོ་ལངས་མཁན་དེ་དགོས་ཀྱི་རེད་མ་གཏོགས། ཁོང་ཁྲོ་ལངས་མཁན་མེད་ན། སོ་སོ་ལ་བྱམས་པོ་བྱེད་མཁན་དེ་ལ་ཁོང་ཁྲོ་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ། བཟོད་པ་སྒོམ་ཡས་ཀྱི་ཉམས་ལེན་ཁོ་རང་སླེབས་ཀྱི་མ་རེད་བ། ད་ཁོ་གིས་གྲི་བཙུགས་ནས་ཁོ་ལ་ཁོང་ཁྲོ་ཟ་གི་འདུག་ན། ཁོང་ཁྲོ་མ་ཟ། ཁོ་ངས་བཟོད་པ་སྒོམ་ས་ཀྱི་རྟེན་ཡིན། དམིགས་རྟེན་ཡིན་བསམ་བློ་བཏང་གསུངས་ཏེ་བ་ལ་སླེབས་ཀྱི་རེད། རེད་བ། མཁྱེན་སོང་ངས། སྐྱེ་བ་སྔ་མ་ཡི་ལས་ཀྱི་འབྲས་བུ་ཡང་ཟད། ཨ་ནི་སོ་སོ་བཟོད་པ་སྒོམ་ཡས་རག་ཨ་ནི་ཁོ་ལ་སྙིང་རྗེ་སྐྱེ་ཡས་རག་སྙིང་རྗེ་རྒྱ་ལ་མ་སྐྱེས་ན། དེ་ལ་ཁྲོ་བ་ཅི་ཐ་ཚིག་གསུང་ཡས་དེ། བྱུང་ན་ནི་སྙིང་རྗེ་སྐྱེ་ཤོག་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་དེ་ལ་ཁོང་ཁྲོ་མ་ཟ། ཁོང་ཁྲོ་ཟ་ནས་གང་བྱེད་ག་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཁྱེད་རང་བཟོད་པའི་ཉམས་ལེན་དེ་ཉམས་འགྲོ་གི་རེད་གསུང་གི་འདུག་བ། བཟོད་པའི་ཉམས་ལེན་ཉམས་ན། ད་ལྟ་ཞུས་པ་ནང་བཞིན་ཚུལ་ཁྲིམས་ཀྱི་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཡང་བཟོད་པའི་ཉམས་ལེན་མེད་པ་ཡིན་ན། ག་རེ་བྱས་སོང་། མི་མདོག་ཉེས་པོ་སྐྱེ་གི་རེད་གསུང་གི་རེད་བ། རེད་བ། འདྲ་མི་འདྲ་བཟོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། ད་ག་རེ་བཟོད་པའི་ཉམས་ལེན་ཡོད་པ་བྱས། རེད་བ། ཚུལ་ཁྲིམས་ཀྱི་ཉམས་ལེན་མེད་པ་ཡིན་པ་ཡིན་ན་ཡང་འདི་ཡང་འགྲིག་གི་མི་འདུག་བ། སྦྱིན་པ་དང་ཚུལ་ཁྲིམས་མ་བསྲུངས་ན་ཡང་འགྲིག་གི་མེད་བ། ཚུལ་ཁྲིམས་བསྲུངས་སྦྱིན་པ་མ་བཏང་ན་ཡང་མ་འགྲིག་ད་སྦྱིན་པ་དང་ཚུལ་ཁྲིམས་ཀྱི་ཉམས་ལེན་བྱས། བཟོད་པའི་ཉམས་ལེན་མེད་ན་ཡང་མ་འགྲིག་ངེས། ད་བཟོད་པའི་ཉམས་ལེན་བྱས། སྦྱིན་པ་དང་ཚུལ་ཁྲིམས་ཉམས་ལེན་མ་བྱས་ན་ཡང་མ་འགྲིག་ངེས། འདི་གསུམ་དེ་འདི་རེད་དོ། ཁ་བྲལ་ཐབས་མེད་རྒྱུ། ང་རང་ཚོ་ལ། འདི་བྱས་དུས་ དཔལ་ལྡན་ཟླ་བ་གྲགས་པ་གིས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་གསུངས་རེད། སྦྱིན་སོགས་ཆོས་གསུམ་གསུང་ཡས་འདི་གསུམ་པོ་དེ་སྦྱིན་པ་ཚུལ་ཁྲིམས་གསུམ་པོ་འདི་ཕལ་མོ་ཆེ་བདེ་བར་གཤེགས་པས་གསུངས་ན་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་པ་རྣམས་ལ་གཙོ་བོ་བསྔགས་པ་རེད་ཟེར་ནས། གཙོ་བོ་ཉམས་ལེན་བྱེད་དགོས་པ་དེ་ཁྱིམ་པ་དེ་ཚོ་གཙོ་བོ་ཉམས་ལེན་བྱེད་ཤོག་བ་གསུང་གི་འདུག་བ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ། དབུ་མ་འཇུག་པ་ལེའུ་གསུམ་པ་ནང་ལ་ཡོད་རེད། ཨ་ཅེ་ཨ་ནི་བསྟན་འཛིན་ལྷ་མོ་ལ་ཕར་དོ་སྣང་ར་གནང་གི་ཡོད་པ་ཡིན་ན། རེད་བ། དབུ་མ་འཇུག་པ་ལེའུ་གསུམ་པ་ནང་ལ་ཡོད་རེད། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ། བསོད་ནམས་ཞེས་བྱ་ཚོགས་ཀྱང་དེ་དག་ཉིད། སངས་རྒྱས་གསུང་གི་བདག་ཉིད་སྐུ་ཡི་རྒྱུ་གསུང་ཡས་ཚིག་ཅིག་ཡོད་རེད། འོ་འདི་ཡོད་འདི་ང་རང་ཚོ་ད་ལྟ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་ཁ་བྲལ་ཐབས་མེད་པ་རེད་འདུག་བ། རེད་བ། ང་རང་ཚོ་བཟོད་པ་སྒོམ་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་ད་ལྟ་བྱམས་པ་ལབ་མཁན་མི་དེ་ལ་ངས་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན་ངས་བཟོད་པའི་ཉམས་ལེན་ཡོད་རེད་ད། བཟོད་པའི་ཉམས་ལེན་མེད་པ་ཆགས་པ་ཡིན་ན་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཁོ་ར་ཡོད་མ་རེད། རེད་བ། བྱང་ཆུབ་ཀྱི་སེམས་འདི་སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་ལབ་ཡིན་སེམས་འདི་རེད་བ་ད། ད་སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་ལ་ཨ་ནི་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན་ཨ་ནི་ཉེ་རིང་སླེབས་ཚར་རེད། ཉེ་རིང་སླེབས་པ་ཡིན་པ་ཡིན་ན་སེམས་བཏང་སྙོམས་ཡོང་ཡ་ཁོ་ར་ཡོད་མ་རེད། སེམས་བཏང་སྙོམས་སླེབས་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཁོ་ར་ཡོད་མ་རེད། ཞིང་ཁ་གཙང་མ་གཙང་རྐྱང་མེད་པ་ཡིན་ན་ནི་འབྲས་བུ་ཡག་པོ་སྐྱེ་གི་མ་རེད་བ། རྣམ་པ་ཚོ་མཁྱེན་སོང་། འདི་ཡོད་འདི་ལས་སླ་པོ་ད་མ་རེད། ཡིན་ན་ཡང་གང་ཐུབ་ཅི་ཐུབ་རེད་བ། དེ་འདྲས་ཅིག་བྱུང་ན་གང་འདྲ། ཨ་ཙི་ཡིས་འདི་འདྲས་ཅིག་བསམ་བློ་ཡག་པོ་ཅིག་སྐྱེ་ཐུབ་ན་གང་འདྲ་ལབ་ནས་མི་རེ་རེ་ལ་སྐབས་རེ་ཕྲན་བུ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 ་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་གཅིག་གིས་10། 10་གིས་100། 100་གིས་1000། 1000་གིས་ད་ཁྲི། ཨོ་དེ་འདྲས་ཅིག་སྒང་ལ་འགྲོ་ཐུབ་ཀྱི་ཡོད་ཟེར། རྣམ་པ་ཚོ་མཁྱེན་སོང་། འདི་འདུག་བ། དཔེ་འདི་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། རེད་བ། ད་དེ་ནས་སེམས་ཅན་དམྱལ་དོང་ན་གསུང་ཡས་རེད། ད་བདག་གིས་ཞུ་བ་ནང་བཞིན་རེད། བྱམས་པ་ལབ་མཁན་མི་དེས་ང་ལ་གྲི་བཙུགས་པ་རེད། སོ་སོ་གི་བསམ་བློའི་ངོས་ནས་ཨོ་ད་དེ་འདྲ་བའི་སེམས་ཅན་དེ་ད་དམྱལ་དོང་ན་དམྱལ་བ་ནང་ལ་འགྲོ་གི་རེད་ཟེར་ནས་བསམ་བློ་ཅིག་བཏང་དགོས་རེད་གསུངས་རེད། རེད་བ། དེ་ནས་སེམས་ཅན་དམྱལ་དོང་ན་ལ་དམྱལ་དོང་ལབ་ཡས་དེ་དམྱལ་བ་ནང་ལ་ད་འགྲོ་གི་ཡོད་པ་ཧ་གོ་ན་གསུངས་རེད། དེ་འགྲོ་གི་རེད་བ་ད། ར་ཁོ་ཡིས་ང་ལ་གྲི་བརྒྱབ་པ་རེད། ང་ཤི་བ་ཡིན་ན་ཁོ་དམྱལ་བ་ནང་ལ་འགྲོ་གི་རེད་བ། དེ་འདྲས་ཅིག་གི་འགྲོ་གི་ཡོད་པ་ཧ་གོ་ན་གསུངས་རེད། དེ་ནས་སེམས་ཅན་དམྱལ་དོང་ན་བདག་གིས་དེ་དག་མ་བརླག་གམ་གསུང་ཡས་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་རེད། བསམ་བློ་ཡོད་མཁན་དེ་ལ་ད་དེ་འདྲས་ཅིག་ད་བསམ་བློ་བཏང་གི་རེད་པས་ཟེར་ནས། རེད་བ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ལབ། སོ་སོ་ལ་གྲི་བཙུགས་མཁན་མི་དེ་དམྱལ་བ་ནང་ལ་སྐྱེ་བ་ཤོག་ལབ་མཁན་བསམ་བློ་འཁྱེར་གྱི་རེད་པས། མ་བརླག་གམ་ལབ་མཁན་དེ་འདི་འདྲས་ད་བསམ་བློ་འཁོར་གྱི་མ་རེད་བ་གསུངས་རེད། རེད་བ། ཞོལ་གཅིག་ནས་ང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ། སོ་སོ་ལ་ཚིག་འདུ་བྱ་ད་གྲི་ད་ཕར་བཞག་རྐུ་མ་ལབ་མཁན་མི་དེ་ལ་ཁྱོད་དམྱལ་བ་ནང་ལ་འགྲོ་བ་ཤོག་ལབ་པ་ཡིན་པ་ཡིན་ན་ད་འགྲོ་ལ་ཕན་ཕྱིར་སངས་རྒྱས་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་རང་ཆགས་རེད་ད། འོ་འདི་བསམ་བློ་འཁྱེར་བསྡད་པ་ཡིན་ན་འགྲིག་གི་མ་རེད་བ་གསུངས་རེད། དེ་ནས་སེམས་ཅན་དམྱལ་དོང་ན་དེ་འདྲ་བའི་སེམས་ཅན་དེ་ཉིད་དམྱལ་བ་ནང་ལ་འགྲོ་བར་འདོད་པ་དེ་ཡིས་ཨ་ནི་བདག་གིས་དེ་དག་མ་བརླགས་སམ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་ལ་ད་བསམ་བློ་འདི་འདྲའི་གི་ག་བ་ཡོང་གི་རེད་གསུང་གི་འདུག་བ། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་མར་ཀློག་གི་ཡིན་ད། ཞེས་གནོད་བྱེད་ཀྱི་སེམས་ཅན་དེ་ཡང་འདི་འདུག་བ། གནོད་པར་བྱེད་མཁན་གྱི་སེམས་ཅན་དེ་ཡང་གཞི་རྩ་ཕ་རོལ་པོའི་ཉོན་མོངས་ཡིན་ཀྱང་ཕ་རོལ་པོ་གི་ད་ཁོང་ཁྲོ་དང་ཉོན་མོངས་དུག་གསུམ་གྱི་དབང་གིས་རེད་དེ། རྐྱེན་འདི་སོ་སོ་རང་ཉིད་རེད་བ་ཟེར། རྐྱེན་ནི་རང་གི་ལས་ཀྱི་དབང་གིས་གནོད་བྱེད་རྣམས་བསྐུལ་བ་ཡིན། འདི་རེད་དོ། སོ་སོའི་སྐྱེ་བ་སྔ་མ་གི་ལས་ཀྱི་དབང་གིས་ཕ་རོལ་པོ་ཁྱེད་རང་ལ་ཨ་ནི་དཀའ་ངལ་འཕྲད་པ་རེད་གསུངས་རེད། གནོད་བྱེད་དེ་ཡིས་ཕ་རོལ་པོ་གིས་ད་གནོད་པར་བྱེད་མཁན་གྱི་དཀའ་ངལ་འཕྲད་མཁན་དེ་ཡིས་རང་ལ་གནོད་པའི་བྱ་བ་ངན་པའི་དབང་ལས་རེད་བ། ང་རང་ལ་གྲི་བཙུགས་པ་ཡིན་ཙང་གྲི་བཙུགས་པའི་གི་ལས་ཀ་ངན་པའི་དབང་གིས་དབང་ལས་སྡིག་པ་གསར་པ་ཞིག་སྡིག་པ་བསགས་ཀྱི་རེད་བ། སྡིག་པ་གསར་པ་ཞིག་བསགས་ན་རེད་བ། དེ་ནི་སེམས་ཅན་དམྱལ་དོང་ན་ད་ཡིན་དམྱལ་བ་ནང་ལ་སྐྱེས་ན་ལབ་ཡས་ད་གཅིག་པ་རེད། སྡིག་པ་གསར་པ་ཅིག་བསགས་ཀྱི་ཡོད་པ་ཡིན་ན་བསགས་ན་ཕྱོགས་གཅིག་ནས་འདི་འདུག་བ། ཕྱོགས་གཅིག་ནས་རང་ཉིད་དགྲ་དེ་ངན་སོང་དུ་ལྟུང་བར་བྱེད་པ་རེད་བ། ཕྱོགས་གཅིག་ནས་སོ་སོ་ལ་གནོད་པ་སྐྱེལ་མཁན་དགྲ་དེ་ངན་སོང་ལ་སྐྱེ་བཅུག་པ་རེད་བ་ད། རེད་བ། སོ་སོ་གི་རྐྱེན་བྱས་ནས། རེད་བ། སྐྱེ་བ་སྔ་མ་སོ་སོ་གི་སྡུག་ཅག་བྱས། འདི་གི་ལས་ཀྱི་འབྲས་བུ་སོ་སོ་ལ་འདི་བྱས། སོ་སོ་གི་རྐྱེན་བྱས་ནས་ཚང་མ་སོ་སོ་ནོར་འཁྲུལ་རེད་འདུག་བ། རྐྱེན་བྱས་ནས་ཁོ་ལ་ཁོ་གི་ད་སྐྱེ་བ་སྔ་མ་སོ་སོ་གི་ཕར་གྲི་བརྒྱབ། ཨ་ནི་ད་འདི་གི་དགྲ་ཤ་ཁོ་གི་ཚེ་འདི་ལ་ཚུར་ལན་འགའ་ལེན་པ་རེད་བ། ད་རྐྱེན་འདི་སོ་སོ་རེད། སོ་སོ་གི་རྐྱེན་བྱས་ནས་ཁོ་གི་གྲི་བརྒྱབ་པ་རེད། ད་ཁོ་དམྱལ་བ་ནང་ལ་སྐྱེ་བཅུག་པ་དེ་སོ་སོ་གི་བྱས་པ་ཟེར་རོ་རེད་འདུག་བ། འོ་འདི་གསུང་གི་རེད། དགྲ་དེ་ངན་སོང་དུ་ལྟུང་བར་བྱེད་པའི་ ཕུང་བྱེད་ལྟ་བུར་གྱུར་པ་ཡིན་པས། ད་སོ་སོ་རང་ཉིད་དེ་སོ་སོ་གི་གནོད་པ་སྐྱེལ་མཁན་དགྲ་དེ་དམྱལ་བ་ནང་ལ་སྐྱེ་བཅུག་མཁན་འདྲ་བོ་ཅིག་ཆགས་པ་རེད་གསུངས་རེད། དེ་ཡོད་དུས་ང་རང་ཚོ་རྐྱེན་འདི་ད་ངས་རྗེས་ལ་ཞུ་རེད་བ། གྱུར་པ་ཡིན་པས། བདག་གིས་གནོད་བྱེད་དེ་རྣམས། སོ་སོ་རང་ཉིད་ཀྱིས་རེད་བ། གནོད་པར་བྱེད་མཁན་གྱི་དེ་མི་དེ་རྣམས་བརླག་པར་བྱེད་པ་མ་ཡིན་ནམ་སྟེ། བརླག་པར་བྱས་སོ། བརླག་པར་བྱེད་པ་བདག་གིས་དེ་དག་མ་བརླགས་སོ་གསུང་ཡས་འདི་སོ་སོ་གིས་ཁོ་མེད་པ་བཟོས་སོང་ང་གསུངས་པ་རེད། མེད་པ་བཟོས་སོང་གི་ཁོ་མི་ཚེ་འཕྲོ་བརླག་བཏང་མཁན་ཁོ་ཡིས་བྱས་སོང་ལབ་ཀྱི་འདུག་བ། རེད་བ། ད་སོ་སོ་ཁོ་དམྱལ་བ་ནང་ལ་བཏང་བཅུག་མཁན་སོ་སོས་བྱས་པ་འདྲ་བོ་ཆགས་སོང་ཆགས་མ་སོང་། འོ་འདི་གསུང་གི་འདུག་བ། བདག་གིས་གནོད་བྱེད་དེ་རྣམས། ད་ལྟ་གཅིག་དྲན་ཏེ་དྲན་པ་བརྗེད་སོང་ད། ལོ་ཆེན་པོ་རེད་ན་ལོ་ཆེན་པོ་རང་ད་མ་རེད་ཡང་དྲན་པ་བརྗེད་སོང་། ཨ་ལས་འོ་འདི་རེད། ཆུ་འཐུང་ར་དྲན་སོང་། ད་འདི་ཡི་ཤོ་ལོ་ཀ་འདི་ངས་ང་རང་ཚོ་ཉིན་རེའི་ཉམས་ལེན་བྱེད་ཡས་ལ་ག་འདྲ་དཔེ་སྦྱར་དགོས་འདུག་ཞུས་པ་ཡིན་པ་ཡིན་ན། དཔེར་ན། ང་སྤྱི་ཚོགས་ནང་ལ་འགྲོ་ནས་རེད་བ། ད་ལས་སླ་པོ་ད་ཡོད་མ་རེད། དེ་སྤྱི་ཚོགས་དེ་ལ་ཡོང་ཡ་ཁོ་ར་ཡོད་མ་རེད། དཔེར་ན་ང་སྤྱི་ཚོགས་ནང་ལ་འགྲོ་ནས་སྤྱི་ཚོགས་འདི་ནང་ལ། ཚོགས་པ་འདི་ནང་ལ་འགྲོ་ནས་མི་ཁོང་ཁྲོ་ཟ་གི་འདུག་ན། ད་ང་མ་འགྲོ་ལབ་དགོས་པ་རེད། དོན་དག་མདོར་བསྡུས་ན་འདི་རེད། ད་ང་ཚོ་ཉིན་རེ་ཉིན་རེ་ཉམས་ལེན་ལ་སྦྱར་ནས། མཁྱེན་སོང་། དཔེར་ན་མི་10་འཛོམས་བསྡད་ཡོད་པ་ཡིན་ན། ང་མི་10་ཀ་ཡིས་ང་ལ་སྣང་བ་འགྲོ་གི་ཡོད་མ་རེད། ད་མི་10་ཀ་ཡིས་དགོས་མ་རེད། མི་བཞི་ཡིས་སོ་སོ་ལ་འདོད་པ་ཡོད་པ་བྱས་དགའ་བོ་ཡོད་པ་བྱས། མི་དྲུག་གིས་སོ་སོ་ལ་དགའ་གི་མེད་པ་ཡིན་ན། ད་ང་ཕར་མ་འགྲོ་ལབ་དགོས་པ་རེད་ད། འདི་འགྲོ་བ་ཡིན་པ་ཡིན་ན། ཧ་གོ་གི་རེད། ང་ཕར་འགྲོ་བ་ཡིན་ན་ཁོ་སྣང་བ་འགྲོ་གི་མེད་པ། ད་ང་ཕར་འགྲོ་ནི་ཁོ་ཚོ་མི་དྲུག་དེ་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན། ད་ངའི་རྐྱེན་བྱས་ནས་ཁོ་ཁོང་ཁྲོ་ཟ་སོང་ཨ། རེད་མ་རེད། ཁོང་ཁྲོ་ཟ་ནས་ཁོ་སྡིག་པ་བསགས་ཀྱི་རེད། ཨ་ནི་ཁོ་སྡིག་པ་བསགས་པ་ཡིན་ན་སྡིག་པ་ཆེ་ཆུང་ལ་དཔག་པའི་ཁོ་སྡུག་བསྔལ་ཆེ་ཆུང་མྱོང་དགོས་རེད། ངའི་རྐྱེན་བྱས་སོང་ཨ། ཨོ་འདི་གསུང་གི་འདུག་ཨ། གསུང་ཡས་དེ། ཡིན་ན་ཡང་། ད་འདི་ཁག་པོ་ཞེ་དྲག་རེད། ཧམ་པ་ཚ་ཐག་ཆོད་རེད། ཁོ་ཁོང་ཁྲོ་ཟ་ན་ཟ་ང་འགྲོ་གི་རེད་བ་ཟེར་ལབ་གི་རེད་བ། ད་ཡིན་ན་ཡང་ད་ཉམས་ལེན་བྱས་ན་འདི་འདྲའི་སྒང་ལ་འགྲོ་ཐུབ་ན་དེའི་ཁྱད་པར་མེད་འགྲོ། ཕྱོགས་གཅིག་ནས་ད་ང་རང་ཚོ་ད་འདི་རེད་བ། ད་སོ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 ་གི་ད་འདི་བྱེད་པའི་བཟོ་འདྲ་ད་འཇིག་རྟེན་པའི་འགྲོ་སྟངས་བཏང་ན་ད་ཁོ་འདི་བྱས་བསྡད་རེད། ཁོ་རང་ཁོ་རང་གིས་འདི་བྱས་པ་རེད། ཁོ་རང་ཁོ་རང་འདི་བྱས་བསྡད་པ་རེད་ཟེར་ནས་ལབ་གི་རེད་དེ། བློ་སྦྱོང་གི་ཉམས་ལེན་དེ་ལ་ཏག་ཏག་འགྲིག་གི་རེད་ད། རེད་བ། བདག་ལ་གཞན་གྱིས་ཕྲག་དོག་གིས། ག་རེ་ཟེར་མ་རེད། ཨ་ལེ་རེད་རེད། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་སྒོར་ལ་སོགས་མི་རེ་བའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུང་ཡས་དེ། གཙོ་བོ་བློ་སྦྱོང་སྒང་ལ་འགྲོ་དགོས་རེད་བ་ད། རེད་བ། ང་འགྲོ་བ་ཡིན་པ་ཡིན་ན་མི་བཞི་ད་དགའ་བོ་ཡོང་གི་རེད། མི་དྲུག་མང་ང་དེ་ཁོང་ཁྲོ་ཟ་གི་འདུག་བ། དེ་ཡོད་དུས་ང་མ་འགྲོ་ན་ཁོ་རང་ཚོ་མི་10་ག་བྱམས་པོ་བྱས་ནས་བསྡད་ཀྱི་རེད་བ་ད། རེད་མ་རེད། དེ་ཡོད་དུས། རྒྱལ་ཁ་གཞན་ལ་ཕུལ། སོ་སོ་མ་འགྲོ་ཡོང་དུས་ཨ་ནི་མི་དྲུག་གི་རླུང་ལངས་དགོས་ཡོད་མ་རེད། མི་དྲུག་དང་བཞི་གཉིས་པོ་དེ་ཡང་ཁོ་གཉིས་ད་ཁོ་ད་ཁོ་མཉམ་དུ་འཆམ་པོ་ཡོད་རེད། ང་ད་སྣང་བ་འགྲོ་གི་མེད་ཟེར་ནས་ཡང་ཁོ་ཚོ་ནང་ལོགས་ཡང་རྩེ་མ་ཤོར་ལ་ཁྱད་པར་ཡོང་གི་འདུག་མི་འདུག་དོན་དག་མཁྱེན་སོང་། འོ་འདི་བསམ་བློ་ཞིག་བཏང་ཡ་མེད་འགྲོ་ཟེར་ནས་ད་གིན་ངས་ད་ག་བསམ་བློ་བཏང་བ་རེད། ད་འདི་ཚོ་ང་རང་ཚོ་གི་ཁོ་གིས་གནོད་པ་བྱེད་དང་མ་བྱེད་ལབ་མཁན་དེ་ང་ཚོ་ཀླད་པ་ནང་ལ་ལམ་སང་འཛུལ་གི་མ་རེད། རེད་བ། ད་ཡག་ཤོས་འདི་ད་ལྟ་སྤྱི་ཚོགས་ཀྱི་འགྲོ་སྟངས་ལ་བལྟས་ཡོང་དུས་ཡག་ཤོས་འདི་རེད་ཤག་རེད་བ། སོ་སོའི་འགྲོ་ནས་ཕ་རོལ་པོ་ལ་བཟང་བ་གསུང་མཁན་ཆགས་ཀྱི་ཡོད་པ་ཡིན་ན་མ་འགྲོ་ན་ཡག་གི་རེད་ཟེར་ནས་རེད་བ། རང་གཞན་ཉེ་བའི་སེམས་ཅན་རྣམས། སྡིག་ལྟུང་དྲག་པོའི་སྣོད་དུ་སྟེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་གསུངས་ནས། ཡང་འདི་འདྲའི་སྐབས་ལ་ཡང་ཕར་ཕྱིན་ནས་བཟང་ཟེར་མཁན་ཆགས་ཀྱི་འདུག་ན། རེད་བ། ཨ་ཙི་ད་ང་ལ་ག་རེ་བྱས་ན་བྱས། ང་རང་གི་དབང་གིས་འདི་འདྲས་ཅིག་བྱས་སོང་། ད་ང་རང་དངོས་གནས་བཟོད་པ་སྒོམ་ས་གི་ད་རྙེད་དཀའ་བ་དེ་ཉིད་ད་རྙེད་སོང་ཟེར་ནས་འདི་སྐབས་ལ་ཡང་དེ་ཉམས་ལེན་ཅིག་བྱེད་ཐུབ་ན་རབ་རེད། འདི་འདྲས་ཅིག་ང་ཚོ་ཁག་པོ་རེད་བ། ད་དེ་ཡོད་དུས། གང་བདག་ལ་གཞན་གྱིས་ཕྲག་དོག་གིས། ཤི་སྒོར་ལ་སོགས་མི་རེ་བའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ལབ་ཡ་བསམ་བློ་འདི་བཏང་། འདི་སྒང་ལ་བློ་སྦྱོང་ཚིག་བརྒྱད་མ་ཡི་ཚིག་དང་པོ་འདི་སྣོན་པ་རྒྱབ་ཐུབ་ན་ཡག་པོ་ཡོད་ས་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། རེད་བ། འདི་སྣོན་པ་ཏག་ཏག་རྒྱབ་ཐུབ་ན་ཁ་ཕྱོགས་ན་མ་ཚོ་འདི་རེད་དོ། ཡ་ཅིག་བ་ནས་ཉམས་ལེན་བྱས། རྒྱུ་མཚན་ག་རེ་ཟེར་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། རྒྱུ་མཚན་ག་རེ་ཟེར་ན། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་དོན་ཆེན་པོ་ མཆོག་ཏུ་གྱུར་པ་སྒྲུབ་པའི་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་དོན་དག་ལ་ཁྱེད་རང་ང་ལ་དཔེ་བཀའ་དྲིན་ཆེ་པོ་ཡིན། ང་ག་དུས་ཡིན་ན་ཁྱེད་རང་སྤྱི་བོའི་གཙུག་ཏུ་བཀུར་གྱི་ཡིན་ལབ་ཡས་དེ་ཁ་ཕྱོགས་ངོ་མ་འདི་རེད་དོ། རེད་བ། ཨོ་དེ་ཅིག་དགོངས་པ་ཅིག་བཞེས་མེད་འགྲོ་བ་དྲན་གྱི་ཡོད་རེད་ད། ད་འདི་ལ་ཡང་ང་རྒྱལ་བྱས་ནས་ང་འགྲོ་གི་ཡིན་ཧ་ལས་ཁ་ཡོད་རེད། ཁོ་རང་ཁོ་རང་བསྡད་ཀྱི་རེད། ང་ང་བསྡད་ཀྱི་རེད། ང་ཁོ་ལ་མི་ཁོ་རང་ལྟ་གི་མེད། ཚུར་ལྟ་བ་ཡིན་ན་ང་ཕར་ལྟ་གི་ཡིན་ཟེར་ནས་འགྲོ་བསྡད་པ་ཡིན་ན་ནི་ད་བྱེད་ཡས་གང་ཡང་ཡོད་མ་རེད། རེད་བ། སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། དེ་འདྲས་མིན་པ་བྱས་ཉམས་ལེན་རང་ལ་བསམ་བློ་བཏང་པ་ཡིན་ན་ཨ་ཙི་ད་ཡག་པོ་ཡོད་མ་རེད། གང་ཡང་ཡོད་མ་རེད། ཚེ་འདི་ལ་ན་ང་ཤོར་བའི་སོ་རུ་འདིར་ངོ་མ་ང་ཐོབ་བསྡད་ཡོད་ད་ཟེར། རེད་བ། ངོ་མ་འདི་ཐོབ་བསྡད་ཡོད་རེད་ད། ཨ་ནི་འཇིག་རྟེན་པ་རང་འགྲོ་སྟངས་ཤིག་བསམ་བློ་བཏང་ན་ཤོར་བའི་སོ་རུ་ཡོད་རེད་དེ། དོན་ལ་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ཐོབ་བསྡད་ཡོད་རེད་ད། ཨ་ནི་གཞི་ནས་ང་རང་ཚོ་གི་ཨ་ནི་ངས་བྱས་པ་འདི་འགྲིག་ཤག་ལབ་ངས་རྗེས་ལ་དེ་ཁྱད་པར་ཡོང་གི་རེད། ད་རེས་ཁྱེད་ཚོ་ཡང་ཨོ་འདི་འདྲས་ཅིག་ཡིན། ཐུགས་རྗེ་ཆེ། ད་དྲི་བ་དྲིས་ལན་ཕལ་ཆེར་ཅིག་དྲི་བ་རེ་ཡོད་པས། དྲི་བ་ཡིན་ན་ང་ཚོ་ད་ཅིག་སྐར་མ་གཉིས་གསུམ་ཙམ་བཞག་ན། དྲི་བ་མེད་ན་གང་ཡང་ཡོད་མ་རེད། མ་མཁྱེན་པ་འདི་འདྲ་འདུག་ཨེ། ཡ་སྐར་མ་5་བཞག་ཤོག་ཨ་ནི། དྲི་བ་ཡོད་ན་སྐར་མ་5་བྱས། མེད་ན་གང་ཡང་ཡོད་མ་རེད། ངས་ད་ལྟ་བ་ར་བོ་རེ་ཅིག་ཞུ་རྒྱུ་འདི་རྣམ་པ་ཚོ་བློ་ལ་ཅིག་བབས་ཀྱི་འདུག་ཨེ། དཔེ་ཆ་རང་གིས་བསམ་བློ་བཏང་ཡོང་དུས་ང་རང་ཚོ་ཏོག་ཙམ་ཁག་པོ་རེད་བ། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཤ་གསུང་གི་ཡོད་རེད་བ། འདི་འདྲ་བོ་ཅིག་ང་རང་ཚོ་ག་ཚོད་བྱེད་ཐུབ་ཡ་འདུག་ད་ལྟ་ངས་དཔེ་བཞག་ཡིན་པ། འདི་ང་རང་ཚོ་བྱེད་ཐུབ་ས་རེད་ཐུབ་ས་མ་རེད། རེད་བ། སྐབས་རེ་འདི་ཡོང་གི་རེད་བ། ཨོ་ཁྱེད་རང་ད་ལྟ་གནས་སྐབས་མ་ཡོང་ད། ཁྱེད་རང་ཡོང་པ་ཡིན་ན་འདི་ཟང་ཟིང་གི་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན་མ་འགྲོ་ན་ཡག་གི་རེད་བ་ད། ག་རེ་བྱས་ནས་ཁྱོད་མ་ཡོང་ལབ་ག་ཡོད་རེད། སྣང་བ་སྐྱིད་ཐག་ཆོད་རེད། ང་ཡོང་གི་ཡིན། ག་རེ་བྱས་ནས་བྱས། ང་ནག་ཉེས་གང་ཡང་མེད་ཟེར་ལབ་བསྡད་པ་ཡིན་ན་ཨ་ནི་ང་ཚོ་ཆོས་ཉམས་ལེན་འདི་ད་སོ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 ་གདོང་རྒྱག་ཞུ་བ་རེད། སྐབས་རེ་ཡོང་གི་འདུག་བ་དེ། ཁྱོད་མ་ཡིན་ན་ཡག་པོ་འདུག་ཟེར་ནས་རེད་བ། འདི་སྐབས་ལ་ཨོ་ཡིན་ད་ཡིན། ང་སླེབས་ནས་འདི་འདྲས་ཅིག་ཆགས་ཀྱི་འདུག་ན་གང་ཡང་ཡོད་མ་རེད་ཟེར་ནས་ལབ། རྗེས་ལ་ཡང་མ་ཡོང་ལབ་མཁན་མི་དེའི་མཉམ་དུ་ཡང་ལྷོད་ལྷོད་བྱས་ནས་ཁྱེད་རང་གིས་འདི་འདྲས་ལབ་པ་རེད། དཔེ་ཡག་པོ་བྱུང་སོང་། ངོ་མ་བྱས་པ་ཡིན་ན་གནས་སྟངས་འདི་འདྲས་འདི་འདྲ་རེད་ད་ཟེར་ནས་གསལ་བཤད་བྱེད། རེད་བ། གསལ་བཤད་བྱེད་དགོས་རེད། ཡང་མ་ཡོང་ལབ་མཁན་མི་དེ་ལ་ལམ་ཁ་ལ་ཐུག་པ་ཡིན་ན་བཀྲ་ཤིས་བདེ་ལེགས་ལ། ཁྱོད་ང་ལ་མ་ཡོང་ལབ་ཡིན་པ། ག་རེ་བཀྲ་ཤིས་བདེ་ལེགས་ཟེར་ནས་རྒྱག་རེས་རྒྱག་བསྡད་ཡ་མ་རེད་ད་ཡང་། དེ་འགྲིག་གི་མ་རེད་ཡ། འོ་འདི་འདྲས་ཀྱི་ང་ཚོ་གནས་སྟངས་མང་པོ་འབྱུང་གི་རེད། འདི་འདྲའི་གནས་སྟངས་སྐབས་ལ་ནི་ང་རང་ཚོ་བྱེད་ཐུབ་ཀྱི་འདུག་མི་འདུག་རེད་བ། བསམ་བློ་བཏང་ཡ་རེད། འོ་འདི་འདྲས་ཅིག་ཡིན་ཡ། ཡོད་ན་ཕྱག་བརྐྱངས་ན། མེད་ན་བཞག་གོ། འོ་ཡ་མི་འདུག་ཨ་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ལ་ད་ཡག་པོ་བྱུང་སོང་། ང་རང་ཚོ་ཚང་མ་བསོད་ནམས་ཅིག་བསགས་རྒྱུ་བྱུང་སོང་། ཚང་མས་ཀྱི་སྨོན་ལམ་ཡག་པོ་སྐྱོན་རོགས་གནང་། བསྔོ་བ་ཡག་པོ་བྱེད་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་དུ་ལྟུང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་ཤིན་ཏུ་མཐོན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཨོ་ཡ། ཐུགས་རྗེ་ཆེ་ལྷན་རྒྱས། ཐུགས་རྗེ་གནང་དགེ་བཤེས་ལགས། དགེ་བཤེས་ལགས་བཀའ་དྲིན་ཆེ། གསན་གནང་གོ། བཀའ་དྲིན་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། གསན་གནང་གོ། བཀའ་དྲིན་ཆེ། ལགས་སོ།